This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་4པའི་ས་ག་ཟླ་བའི་ཚེས་11དང་ཕྱི་ལོ་2018ལོའི་ཕྱི་ཟླ་5པའི་ཚེས་25གཟའ་པ་སངས་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་ཁ་ཏྲིན་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་དང་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ལགས་དང་ཚེ་བརྟན་རྡོ་རྗེ་བཅས་ནས་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ཁ་ས་ཕྱི་ཚེས་24ཉིན་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། བོད་ཀྱི་སྐད་ཡིག་རང་དབང་གི་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་ནས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་གཏོང་དགོས་པའི་སྐོར་སྤྱི་བསྒྲགས་དེའི་ནང་བཀོད་ཡོད་པའི་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། དེ་ནས་གོང་གསལ་བཞིན་ཁེ་ན་ཌའི་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བསྟི་གནས་ཁང་གིས་རྒྱ་ཡིག་ནང་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། དེ་ནས་རིང་མིན་བལ་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་འཚམས་འདྲིར་ཕེབས་འཆར་ཡོད་པའི་སྔོན་ཐོག་ཏུ་རྒྱ་ནག་གི་བཟོ་ལས་འཆར་འགོད་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་བོད་དང་བལ་ཡུལ་གཉིས་ཀྱི་དབར་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱེད་ཐུབ་བཟོ་ཡོད་མིན་སྔོན་འགྲོའི་རྟོག་ཞིབ་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་དང་། གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་ནང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དེ་བཞིན་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭའི་ནང་ནས་ཡར་ཐོན་ཚོང་ལས་ཀྱི་སློབ་ཁྲིད་བྱ་མཁན་སློབ་གྲྭ་དང་པོ་དེ་ཆགས་འདུག་པ་འདིའི་ཐད། བོད་མིའི་ཚོང་ལས་རམ་འདེགས་ལས་གཞི་ཁང་གི་འབྲེལ་མཐུད་པར་གནས་འདྲི་ཞུས་ནས་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་དཔྱད་གཏམ་ཆེད་སྒྲིག་གི་ལེ་ཚན་ནང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་དང་མཇལ་འཕྲད་གནང་རྒྱུ་ཕྱིར་འཐེན་གནང་བའི་གནད་དོན་དང་འབྲེལ་བའི་སྐོར་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་དང་། མཇུག་ཏུ་རྒྱ་ནག་དང་ཧོང་ཀོང་། ཐའེ་ཝན་གྱི་ལེ་ཚན་བཅས་གསར་འགྱུར་གྱི་རྗེས་སུ་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ལྷུན་གྲུབ་ཚེ་རིང་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་སྔོན་ནས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཁ་ས་ཕྱི་ཚེས་24ཉིན་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། བོད་ཀྱི་སྐད་ཡིག་རང་དབང་གི་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་ནས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་གཏོང་དགོས་པའི་སྐོར་སྤྱི་བསྒྲགས་དེའི་ནང་བཀོད་གནང་ཡོད་འདུག་གོང་ཞུས་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གི་སྤྱི་བསྒྲགས་དེའི་ནང་། བོད་ཀྱི་སྐད་ཡིག་ཐོག་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016ལོའི་ཕྱི་ཟླ་དང་པོའི་ནང་སྐྱེ་དགུ་མདོར་མངའ་ཁུལ་དུ་སློབ་གསོ་སྤྲོད་ཕྱོགས་ནང་བོད་ཀྱི་སྐད་ཡིག་ཐོག་སློབ་གསོ་སྤྲོད་ཀྱི་མེད་པ་དེར་ཞི་བའི་ཐོག་བློ་འཚབ་བཏོན་གནང་བར་འཛིན་བཟུང་དོ་དམ་བྱས་ཡོད་པ་དང་། ཁ་ཉིན་ཕྱི་ལོ་2018ཟླ་བ་5པའི་ཚེས་23ཉིན་ཁོང་ཁ་བྲལ་གྱི་ངན་སྐུལ་གྱི་ཉེས་མིང་འོག་ལོ་ངོ་5འི་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་རེད་ཅེས་དང་། ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ནས་ཁོང་འཕྲལ་དུ་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པའི་དགོས་འདུན་འདོན་གྱི་ཡོད་ཅེས་བཀོད་གནང་ཡོད་འདུག་ཡང་ཁེ་ན་ཌའི་གཞུང་གི་སྤྱི་བསྒྲགས་དེའི་ནང་། ཁེ་ན་ཌའི་གཞུང་གིས་རྒྱ་ནག་གཞུང་ནས་རང་གི་རྩ་ཁྲིམས་དང་ཁྲིམས་ལུགས་ཁག་ལ་བརྩི་བཀུར་ཞུ་དགོས་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་ལེན་ཁག་ལའང་བརྩི་བཀུར་ཞུ་དགོས་ཞེས་དང་། ཁེ་ན་ཌའི་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དམིགས་བསལ་སྐུ་ཚབ་ཀྱི་ཕྱི་ལོ་2018ལོའི་ཕྱི་ཟླ་2པའི་ནང་གི་སྙན་ཐོ་དེར་རྒྱབ་སྐྱོར་ཞུ་གི་ཡོད། དེའི་ནང་བཀྲ་ཤིས་དབང་ཕྱུག་ལ་དོ་དམ་བྱས་པ་དེ་ནི་སྐད་ཡིག་དང་རིག་གཞུང་གི་ཐོབ་ཐང་ཐོག་ལས་འགུལ་སྤེལ་བ་དེ་ནག་ཅན་ལ་ངོས་འཛིན་བྱེད་བབ་དེར་སྐྱོན་བརྗོད་གནང་ཡོད་པ་རེད་ཅེས་སོགས། རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་ཕྱི་ཚེས་24ཉིན་གྱི་སྤྱི་བསྒྲགས་དེའི་ནང་བཀོད་གནང་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལྷན་དུ་ཆེས་མཐོའི་གྲོས་མོལ་གནང་རྒྱུའི་འཆར་གཞི་དེ་མེད་པ་བཟོས་ནས། ཡུན་གནས་ཞི་བདེའི་གོ་སྐབས་ཆེན་པོ་དེ་ཤོར་བ་རེད་གསུངས་ཡོད་པའི་གནས་ཚུལ་འདུག། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ང་ཚོས་ཡུན་རིང་རེ་བ་བྱས་པའི་ཐོག་མའི་འཆར་གཞི་སྤྱི་ཟླ་6་པའི་ཚེས་12་ཉིན་སིང་ག་པུར་ཆེས་མཐོའི་གྲོས་མོལ་ཐད་དུས་ཚོད་བཏོན་པ་དང་འབད་བརྩོན་གནང་བར་ཐུགས་རྗེ་ཆེ། ཉེ་སྔོན་བྱང་ཀོ་རི་ཡའི་ཕྱོགས་ནས་ང་ཚོར་མཇལ་འཕྲད་ཡོང་བའི་རེ་བ་གནང་པ་རེད། འོན་ཀྱང་འདི་ནི་ང་ཚོའི་ངོས་ནས་གལ་ཆེན་པོ་མ་རེད། ང་ཚོས་དེ་སྔ་ཐུག་འཕྲད་ཡོང་བའི་རེ་བ་བྱས་པ་ཡིན། སྟབས་མ་ལེགས་པ་ཞིག་ལ་ཉེ་ཆར་ཁྱེད་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་དུ་ཧ་ཅང་ཁོང་ཁྲོ་དང་དགྲར་འཛིན་གྱི་རྣམ་འགྱུར་དེར་ད་ལྟའི་ཆར་གྲོས་མོལ་བྱ་རྒྱུའི་འཆར་གཞི་དེ་འོས་པོ་མི་འདུག། འོན་ཀྱང་མ་འོངས་པར་ཉི་མ་གཅིག་ཁྱེད་དང་ཐུག་རྒྱུའི་རེ་བ་ཡོད་པ་མ་ཟད། ཉེ་ཆར་ཨ་རིའི་མི་སེར་གློད་གྲོལ་བཏང་བར་ཌོ་ནལ་ཊམ་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་ཕྱག་བྲིས་ཤིག་སྤེལ་གནང་བཞག། འདས་པའི་གཟའ་འཁོར་གཉིས་ནང་ཁོང་གཉིས་མཇལ་འཕྲད་ཀྱིས་གྲོས་མོལ་གནང་ཐུབ་མིན་ཐད་གླེང་སློང་མང་པོ་བྱུང་ཡོད་པ་དང་། ཉིན་གཉིས་སྔོན་དུ་སྲིད་འཛིན་ཌོ་ནལ་ཊམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་ཀྱིས་མཇལ་འཕྲད་གནང་པའི་རྗེས་སུ་ཁོང་གིས་གྲོས་མོལ་དེ་ཕྱིར་འགྱངས་གནང་སྲིད་པའི་སྐོར་གསུངས་ཡོད་པ་རེད། བྱང་ཀོ་རི་ཡའི་དཔོན་རིགས་ཤིག་གིས་གཟའ་འཁོར་འདིའི་ནང་བརྗོད་པར། ཨ་རིའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་བྱང་ཀོ་རི་ཡར་ལི་པི་ཡ་མཇུག་འབྲས་ནང་བཞིན་ཡོང་རྒྱུའི་བཀའ་མོལ་གནང་པ་དེ་ནི་ཧ་ཅང་གི་གླེན་རྟགས་ཚ་པོ་ཞིག་རེད་ཟེར་བརྗོད་ཡོད་པའི་གནས་ཚུལ་སྤེལ་བའི་ནང་བཀོད་འདུག་ལ། ལི་པི་ཡའི་འགོ་ཁྲིད་ག་ཏྲ་ཧྥི་ཡིས་རྡུལ་ཕྲན་མཚོན་ཆ་མེད་པ་བཟོས་པའི་འཆར་གཞི་དེ་མེད་པ་བཟོས་ནས་ལོ་8་ཕྱིན་པའི་རྗེས་སྤྱི་ལོ་2011་ལོར་ངོ་ལོག་དམག་གིས་འགོ་པ་བསད་ཡོད་པ་རེད། ཁིམ་ཇོང་ཨན་གྱི་གཏམ་གཤམ་འོག་གི་མཐོ་རིམ་དཔོན་རིགས་ཆོའི་སུན་ཧུའེ་ཡིས་བརྗོད་ཡ་ལ། བྱང་ཀོ་རི་ཡས་གྲོས་མོལ་བྱ་རྒྱུར་རེ་འབོད་བྱེད་ཀྱི་ཡོད་མ་རེད། གལ་ཏེ་ཕྱི་འབྲེལ་འབྲེལ་བ་དེ་ལམ་ལྷོང་མ་ཆགས་པ་ཡིན་ན། དེས་རྐྱེན་པས་རྡུལ་ཕྲན་མཚོན་ཆའི་མཐའ་མའི་ཐག་གཅོད་ཡོང་རྒྱུའི་ཉེན་བརྡ་ཡང་བཏང་ཡོད་པ་མ་ཟད། ཕྱོགས་གཅིག་རྐྱང་པས་རྡུལ་ཕྲན་མཚོན་ཆ་བློས་གཏོང་གི་མ་རེད་ཟེར་བཤད་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་གསུངས་ན། གྲོས་མོལ་དེ་མ་གཞི་ང་ཚོ་ཚང་མར་ཡག་པོ་ཞིག་རེད། ཁྱེད་ཀྱིས་ཁྱེད་ཚོའི་རྡུལ་ཕྲན་མཚོན་ཆའི་ནུས་པའི་སྐོར་བཤད་ཀྱི་ཡོད་ན། ཡིན་ན་ཡང་ང་ཚོའི་རྡུལ་ཕྲན་ནུས་པའི་སྟོབས་ཤུགས་དེ་ག་འདྲ་ཆེན་པོ་ཡོད་ཀྱང་གང་བྱུང་བེད་སྤྱོད་བྱེད་ཀྱི་མ་རེད། གལ་ཏེ་ཁྱེད་ཀྱི་བསམ་བློ་འགྱུར་བ་བཏང་ནས་གལ་ཏེ་ཆེས་མཐོའི་གྲོས་མོལ་གནང་འདོད་ཡོད་པ་ཡིན་ན། ཐེ་ཚོམ་མེད་པར་ཞལ་པར་བཏང་པ་དང་ཡང་ན་ཕྱག་བྲིས་བསྐུར་གནང་ཤོག། འཛམ་གླིང་འདི་དང་ལྷག་པར་དུ་བྱང་ཀོ་རི་ཡའི་ཡུན་གནས་ཞི་བདེ་བསྐྲུན་རྒྱུའི་གོ་སྐབས་ཆེན་པོ་དེ་ཤོར་ན་ལོ་རྒྱུས་ཐོག་བློ་ཕམ་ཞིག་ཡིན་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། རྒྱ་དཀར་ནག་གི་འབྲེལ་བའི་གནད་དོན་ཐོག་མཁས་པ་སྐུ་ཞབས་Claude Arpi ཡིས་རྒྱ་གར་གྱི་The Pointer་ཞེས་པའི་གསར་ཤོག་ནང་རྩོམ་བྲིས་ཤིག་སྤེལ་གནང་བ་དེའི་ནང་། རྒྱ་ནག་གིས་རྒྱ་གར་ལ་གསར་འགྱུར་ཐོག་དམག་འཐབ་སྤེལ་གྱི་ཡོད་པ་དེར་གདོང་ལེན་བྱེད་དགོས་སྐོར་བྲིས་གནང་ཡོད་འདུག། དེ་ཡང་སྐུ་ཞབས་Claude Arpi ཡིས་རྩོམ་བྲིས་དེའི་ནང་རྒྱ་ནག་གི་དབུས་དམག་དོན་ལྷན་ཁང་གིས་ཕྱི་ལོ་2003་ལོར་དམག་འཐབ་གསུམ་ཞེས་པའི་ལྟ་གྲུབ་ཞིག་ངོས་འཛིན་བྱེད་ཀྱི་ཡོད་པ་བྱས་ཡོད་པ་དེ་དག་ནི། དང་པོ་དེར་བསམ་བློའི་ལས་དོན་ཁག་སྲུང་སྐྱོབ་ཀྱི་ཐབས་ཇུས་དང་ལྡན་ལ་འཆར་གཞི་དང་ལྡན་པའི་ཐོག་སྤེལ་ཐབས་དང་། གཉིས་པ་དེར་མངོན་གསལ་དང་མངོན་གསལ་མེད་པའི་ཐོག་གསར་འགྱུར་བརྒྱུད་ལམ་ཁག་བེད་སྤྱོད་ལོག་པར་གཏོང་ཐབས་དང་། གསུམ་པ་དེར་ཁྲིམས་ཀྱི་དམག་འཐབ་བཀོལ་སྤྱོད་འོག་དམིགས་པར་བྱེད་པའི་ཕྱི་རྒྱལ་གྱི་མི་མང་གི་བསམ་བློ་གོ་བ་ལོག་པ་སྤྲོད་ཐབས་བཅས་ཡིན་པའི་སྐོར་བཀོད་གནང་ཡོད་འདུག། ཁོང་གི་རྩོམ་བྲིས་དེའི་ནང་ཉེ་བའི་དུས་སྐབས་དེར་རྒྱ་ནག་གིས་གསར་འགྱུར་བརྒྱུད་ལམ་ཁག་བེད་སྤྱོད་ལོག་པ་གཏང་རྒྱུ་དེ་མང་དུ་གཏོང་བཞིན་ཡོད་པའི་ཁོངས། ཉེ་ཆར་རྒྱ་ནག་གི་South China Morning Post་ཞེས་པའི་ནང་བོད་ཀྱི་ལྷུན་རྩེ་རྫོང་དང་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ས་ཁྲའི་ནང་གཏེར་ཁ་ཧ་ཅང་གི་ཕོན་ཆེ་ཌོ་ལར་ཐེར་འབུམ་མང་པོ་གནས་པ་སྔོག་འདོན་བྱེད་ཀྱི་ཡོད་ལུགས་ཀྱི་གནས་ཚུལ་དེ་དཔེ་མཚོན་དུ་གསུངས་པ་དེ་ནི་དངོས་བདེན་ཞིག་མིན་ལུགས་བཀོད་གནང་ཡོད་འདུག། དེ་བཞིན་སྐུ་ཞབས་Claude Arpi་ཡིས་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་གང་བྱུང་བེད་སྤྱོད་བྱས་པའི་དཔེ་མཚོན་གཞན་ཞིག་ནི་ཕྱི་ལོ་2017་ལོའི་ཕྱི་ཟླ་10་པའི་ཚེས་29་ཉིན་གོང་ཞུས་རྒྱ་ནག་གི་གསར་ཤོག་དེས་བོད་ཀྱི་ས་མཐོ་ནས་ཤར་ཏུར་ཀི་སི་ཐན་ལ་འཐུང་ཆུ་འདྲེན་ཆེད་ཀི་ལོ་མི་ཊར་1000་རྒྱང་ཁྱད་ཀྱི་ས་འོག་ཆུ་འགྲོའི་ལམ་ཞིག་བཟོ་རྒྱུ་ཡིན་པའི་གནས་ཚུལ་དེ་ལུང་འདྲེན་བྱས་པ་སོགས་རྩོམ་བྲིས་དེའི་ནང་བཀོད་ཡོད་པའི་གནས་ཚུལ་ཐོན་འདུག། ཡང་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཟའ་ཕུར་བུའི་ཉིན་མོར་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པོ་ཡི་སྐུ་ཟླ་ལིའུ་ཞའ་རྒྱ་ནག་ནས་ཕྱི་རྒྱལ་དུ་བསྐྱོད་རྒྱུར་བཀག་སྡོམ་བྱས་པར་སེམས་འཚབ་ཡོད་པའི་སྐོར་སྐད་ཆ་དྲིས་པའི་སྐབས། ལི་ཁེ་ཆང་གིས་རྒྱ་ནག་གི་ཁྲིམས་འཛིན་གྱིས་འགྲོ་བ་མིའི་ཐོབ་ཐང་ལ་འགན་ལེན་ཡོད་ལུགས་བརྗོད་ཡོད་པའི་གནས་ཚུལ་འདུག། རོའི་ཊར་གསར་ཁང་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། ཕྱི་ལོ་2010་ལོར་ལིའུ་ཞའོ་པའོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས། སྒྱུ་རྩལ་བ་དང་རྩོམ་པ་པོ་ཡིན་པའི་ཁོང་གི་སྐུ་ཟླ་ལིའུ་ཞ་རྒྱ་ནག་ནང་ནག་ཉེས་གང་ཡང་མེད་པར་རང་ཁྱིམ་དུ་བཀག་ཉར་བྱས་ནས་བཞག་ཡོད་པ་རེད། སྐུ་ཞབས་ལིའུ་ཞའོ་པའོ་ཕྱི་ལོ་2009ལོར་བཙོན་འཇུག་བྱས་ཏེ་ན་ནིང་ཕྱི་ཟླ་7པའི་ནང་ཁོང་ལ་མཆིན་པའི་འབྲས་ནད་ཕོག་པའི་རྐྱེན་གྱིས་རྐྱེན་འདས་ཕྱིན་ཡོད་པ་རེད། ཕྱི་ཟླ་5པའི་ཚེས་24ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་འཇར་མན་གྱི་སྲིད་བློན་ལྕམ་ཨན་ཀ་ལ་མེར་ཀེལ་མཉམ་དུ་གསར་འགོད་པའི་གསལ་བསྒྲགས་གནང་སར། ལིའུ་ཞ་བཀག་ཉར་བྱས་ནས་ཡོད་པའི་གནད་དོན་ཐད་སྐད་ཆ་དྲིས་པར་ལི་ཁེ་ཆང་གིས་རྒྱ་ནག་གི་ཁྲིམས་འཛིན་ཁྲིམས་ལུགས་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་རྒྱུ་རྒྱུན་གཏན་འབེབས་བྱས་ཡོད་པ་ལྟར། ལན་འདེབས་བྱས་ཡོད་པའི་སྐོར་གནས་ཚུལ་སྤེལ་བཞག་ཡང་གསར་འགོད་པས་འཇར་མན་གྱི་ཚོང་པས་རྒྱ་ནག་གི་ཁྲིམས་སྐྱོང་སྟངས་ལ་སེམས་འཚབ་ཡོད་པ་དང་། དེ་བཞིན་ལིའུ་ཞ་རང་ཁྱིམ་དུ་བཀག་ཉར་བྱེད་བཞིན་ཡོད་པ་བཅས་དཔེ་མཚོན་བཏོན་པའི་སྐབས་ལི་ཁེ་ཆང་གིས་རྒྱ་ནག་གཞུང་གིས་དོན་རྐྱེན་བྱེ་བྲག་པར་གྲོས་མོལ་བྱ་རྒྱུའི་འདོད་པ་ཡོད། འབྲེལ་ཡོད་ཀྱི་གནད་དོན། འབྲེལ་ཡོད་ཀྱི་དོན་རྐྱེན་བྱེ་བྲག་པའི་ཐད་ལ་ང་ཚོ་ཕན་ཚུན་བརྩི་བཀུར་དང་འདྲ་མཉམ་གྱི་མཉམ་ལས་རྨང་གཞིའི་ཐོག་གྲོས་མོལ་བྱ་རྒྱུའི་རེ་བ་ཡོད། ང་ཚོས་ང་ཚོའི་གནས་སྟངས་ཤོད་ཀྱི་རེད། ང་ཚོས་ཀྱང་འབྲེལ་ཡོད་གནད་དོན་དེ་ཕན་ཚུན་གོ་ཤེས་བྱེད་པའི་རྨང་གཞིའི་ཐོག་ནས་ཐག་གཅོད་རན་པོ་ཞིག་བྱ་རྒྱུའི་འདུན་པ་ཡོད་པ་སོགས་གསུངས་འདུག་རིང་མིན་སྔོན་དུ། མི་རིང་བའི་སྔོན་དུ་ལིའུ་ཞ་ཡིས་ཞལ་པར་ཐོག་བཀའ་མོལ་གནང་བའི་སྐབས། ད་ལྟ་ང་ཞེད་སྣང་བྱེད་ཡག་བསྡད་མི་འདུག་གལ་ཏེ་ཕྱི་རྒྱལ་དུ་འགྲོ་མ་ཐུབ་ན་རང་ཁྱིམ་དུ་ཤི་རྒྱུ་ཡིན་གསུངས་པ་དང་། ཞལ་པར་ནང་ལིའུ་ཞ་ངུ་འབོད་གནང་བ་སྒྲ་འཇུག་བྱས་པ་ཡོངས་གྲགས་ཐོག་བཀོད་ཡོད་པ་རེད། གསར་འགྱུར་ཁག་མུ་མཐུད་གསན་རོགས་གནང་། འཇར་མ་ནིའི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་གིས་ད་ཐེངས་ཀྱི་རྒྱ་ནག་གི་གཞུང་དོན་ཕྱོགས་བསྐྱོད་དེ་འཇར་མ་ནི་དང་རྒྱ་ནག་དང་ཕྱོགས་གཞན་ཞིག་ནས་ཨ་མི་རི་ཀའི་བར་གྱི་ཚོང་འབྲེལ་གྱི་དཀའ་རྙོག་དང་། གཞན་ཡང་ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་གོ་མཚོན་དང་འབྲེལ་བའི་གྲོས་མཐུན་དེར་རྩིས་མེད་བཏང་བའི་དུས་སྐབས་ཆགས་ཡོད་པ་རེད། རེས་གཟའ་ཕུར་བུ་ཉིན་ལྕམ་མར་ཀེལ་མཆོག་གིས་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་དང་མཇལ་མོལ་གནང་བའི་རྗེས། ཁོང་གིས་འཇར་མ་ནི་དང་རྒྱ་ནག་བར་གྱི་ཆེས་མཐོའི་དཔོན་རིགས་རྣམ་པའི་འབྲེལ་བ་དེ་ལས་རྒྱས་མུ་མཐུད་འགྲོ་བཞིན་ཡོད་སྐོར་གསུངས་ནའང་། དེང་སྐབས་འཛམ་གླིང་ནང་གི་སྲིད་དོན་དང་དཔལ་འབྱོར་གྱི་གནས་སྟངས་དེ་དཀའ་རྙོག་ཅན་ཞིག་ཆགས་ཡོད་སྐོར་གསུངས་འདུག་ཡང་འཇར་མ་ནིའི་སྲིད་བློན་ལྕམ་མར་ཀེལ་མཆོག་གིས་དེ་སྔོན་འཇར་མ་ནི་དང་རྒྱ་ནག་བར་གྱི་འབྲེལ་བའི་གནད་དོན་ཁག་སེལ་རྒྱུར་ལམ་ལྷོང་བྱུང་ཡོད་པའི་སྐོར་དང་། ཕྱོགས་གཉིས་བར་གྱི་འགྲོ་བ་མིའི་ཐོབ་ཐང་དང་ཚན་རིག་དང་འཕྲུལ་རིག་བཅས་པའི་ཐོག་འབྲེལ་མོལ་དེ་རྒྱུན་མཐུད་ནས་གནང་དགོས་པའི་ནན་བརྗོད་གནང་ཡོད་འདུག་དེ་བཞིན་ལྕམ་མར་ཀེལ་མཆོག་གིས་ང་ཚོའི་བཀའ་མོལ་དེ་དཀའ་རྙོག་གི་གནད་དོན་ཡོད་པ་དེ་དག་ཐོག་དོ་སྣང་གནང་དགོས་པ་དང་། དེ་དག་སེལ་ཐབས་ཐོག་ཐབས་ལམ་ཇི་ཡོད་དང་གོ་སྐབས་ཀྱང་གང་ཡོད་ཤེས་ཐབས་གནང་དགོས། དེ་ནི་ང་ཚོས་ད་ལྟའི་འཛམ་གླིང་ནང་གི་གནས་སྟངས་ཀྱི་སྒྲོམ་གཞི་དེར་ཕྱག་ལས་བྱེད་སྐབས་གཟིགས་ཆོག་གི་རེད་ཅེས་གསུངས་འདུག་ཡང་ཁོང་གིས་རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་ལ་རྒྱ་ནག་གིས་ཡུ་རོབ་ཤར་ཕྱོགས་ཀྱི་རྒྱལ་ཁབ་ཁག་ལ་འབྲེལ་བ་གནང་ཕྱོགས་དེས་ཡུ་རོབ་སྤྱི་མཐུན་གྱི་སྒྲིག་འཛུགས་ཀྱི་མཐུན་འབྲེལ་ལ་གནོད་སྐྱོན་བཏང་གི་ཡོད་པའི་བརྡ་ལན་ཡང་གནང་ཡོད་པའི་གནས་ཚུལ་ཐོན་ཡོད་ཤག་ཡང་བི་བི་སི་གིས་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་ཧྲང་ཧའེ་ནང་དུ་ཡོད་པའི་ཉི་ཧོང་གི་མུ་ཇི་བཟའ་བཅའི་ཚོང་ཟོག་ཐུམ་བརྒྱབ་པའི་ཐོག་ཐའེ་ཝན་རྒྱལ་ཁབ་ཞིག་ལ་བརྩིས་པ་དེར་རྒྱ་མིའི་སྒོར་མོ་200000གི་ཉེས་ཆད་བཅད་དེ། ཤུགས་ལ་རྒྱ་ནག་གི་དཔལ་འབྱོར་ཤུགས་རྐྱེན་དེ་བེད་སྤྱད་ནས་ཕྱི་རྒྱལ་གྱི་ཁེ་ལས་ཚོར་ཐའེ་ཝན་གྱི་མིང་དེ་འགྱུར་བ་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་བཀོད་འདུག་མ་གཞི་རྒྱ་ནག་ཕྱོགས་ནས་ཆོ་ཡོད་མ་རེད་ཟེར་ཨ་མི་རི་ཀའི་གཞུང་གིས་སྐྱོན་བརྗོད་བྱས་ཡོད་ཀྱང་། གནམ་གྲུའི་ལས་ཁུངས་མང་པོ་ཞིག་གིས་རྒྱ་ནག་དང་ཚོང་འབྲེལ་གྱི་གནོན་ཤུགས་འོག་ཐོ་གཞུང་མིང་འགྱུར་བ་བཏང་ཡོད་པ་དང་། ད་དུང་མེ་རི་མགྲོན་ཁང་དང་། བོད་དང་ཐའེ་ཝན། ཧོང་ཀོང་། དེ་བཞིན་མ་ཁོ་བཅས་ཀྱི་མིང་དེ་དག་བཀོད་པའི་དྲ་རྒྱ་སྐབས་གཅིག་རིང་མཚམས་འཇོག་བྱ་དགོས་བྱུང་ཡོད་པར་བརྟེན་ནས། བོད་པ་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལ་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་ཡང་བཀོད་བཞག་རེས་གཟའ་ཕུར་བུ་ཉིན་ཨ་ཧྥེ་རི་ཁའི་གླིང་ཆེན་ནང་ཡོད་པའི་བུར་ཀི་ན་ཧྥ་སོ་རྒྱལ་ཁབ་ཀྱིས་ཐའེ་ཝན་གྱི་ཚབ་ཏུ་རྒྱ་ནག་སྐམ་ས་དང་འབྲེལ་བ་འགོ་འཛུགས་བྱས་པ་དེས། ད་ཆ་གླིང་ཆེན་དེའི་ནང་ཐའེ་ཝན་དང་ཕྱི་འབྲེལ་ཡོད་མཁན་གྱི་རྒྱལ་ཁབ་གཅིག་ཤོས་དེ་སུའ་ཙི་ལན་རྒྱལ་པོའི་རྒྱལ་གཞིས་དེ་གཅིག་པུ་ཡིན་པ་རེད། ཟླ་བ་འདིའི་ནང་བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀའི་གླིང་ཆེན་གཉིས་ཀྱི་དཀྱིལ་དུ་ཆགས་པའི་ཌོ་མི་ནི་ཀན་རི་པབ་ལིག་རྒྱལ་ཁབ་ཀྱིས་ཐའེ་ཝན་དང་འབྲེལ་ལམ་རྩ་ཆད་བཏང་བ་དེས་ད་ཐེངས་བུར་ཀི་ན་ཧྥ་སོ་ཡིས་འབྲེལ་ལམ་རྩ་ཆད་བཏང་བར་རྒྱལ་ཁབ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། ད་ཆ་ཐའེ་ཝན་དང་ཕྱི་འབྲེལ་འབྲེལ་ལམ་ཡོད་མཁན་གྱི་རྒྱལ་ཁབ་གྲངས་18ལས་མེད་ཅིང་། དེ་དག་ཕལ་ཆེ་བ་བྱང་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀའི་གླིང་ཆེན་གཉིས་ཀྱི་དཀྱིལ་དུ་ཆགས་པའི་དབུལ་ཕོངས་ཅན་གྱི་རྒྱལ་ཁབ་ཁག་ཆགས་ཀྱི་ཡོད་འདུག་ དེ་སྔོན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝེན་མཆོག་གིས་ཐའེ་ཝན་གྱི་སྲིད་དབང་ཟིན་འགོ་བཙུགས་པ་ནས་བཟུང་རྒྱ་ནག་སྐམ་སས་ཐའེ་ཝན་དང་འབྲེལ་བ་ཡོད་མཁན་གྱི་རྒྱལ་ཁབ་ཁག་རྒྱ་ནག་གི་ཕྱོགས་སུ་འཐེན་རྒྱུའི་ཆེད་དངུལ་ཕོན་ཆེ་འགྲོ་གྲོན་བཏང་ཡོད་པ་དང་། ད་བར་རྒྱལ་ཁབ་གྲངས་ལྔ་ཡིས་རྒྱ་ནག་དང་འབྲེལ་བ་འགོ་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་ཤག་ཡང་། AFP གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ག་ལ་གོ་ཏ་ཏ་ཏི་ག་ན་ནཱས་ཡིས་དེ་སྔ་ཕྱི་ལོ་2010ལོར་རྒྱ་ནག་ལོར་སིང་ག་པུར། སི་རི་ལང་ཀ་གཞུང་གིས་དམག་མིས་འཇུ་བཟུང་བྱས་པའི་ཁ་ཆེ་ཚོར་ཁོང་ཁྲོ་ལངས་ནས་འཇིགས་སྐུལ་བྱས་པ་དང་སུན་གཙེར་བྱས་པའི་ནག་ཉེས་ཁག་གཉིས་ཕོག་ཡོད་པ་རེད། དེ་ཡང་སི་རི་ལང་ཀའི་ཧོ་མ་གེ་མ་ཞེས་པའི་གྲོང་ཚོའི་ས་གནས་ཀྱི་ཁྲིམས་དཔོན་ཞིག་གིས་ཕྱི་ཟླ་དྲུག་པའི་ཚེས་11ཉིན་བར་དུ་དགེ་འདུན་པ་དེ་དངུལ་གྱི་གཏའ་མ་བཞག་ནས་གློད་གྲོལ་བཏང་ཡོད་པ་དང་། དེ་རྗེས་ནག་ཉེས་རེར་དུས་ཡུན་བཙོན་འཇུག་ལོ་2རེ་བྱས་ཏེ་ཁྱོན་བསྡོམས་ལོ་4བཙོན་འཇུག་བྱ་རྒྱུའི་ནག་ཉེས་ཕོག་གི་ཡོད་པ་རེད། ཁྲིམས་ཁང་ནས་ག་ན་ན་ས་ར་ཡིས་དེ་སྔ་སྒྱུ་རྩལ་བ་དེས་སྲིད་འཛིན་མ་ཧིན་དར་ར་ཇ་པ་ས་ལ་ཟུར་ཟའི་རི་མོ་བྲིས་པར་བརྟེན་ནས་ཁོང་གི་དམག་མིས་སྤྱི་ལོ་2010ལོར་འཇུ་བཟུང་བྱས་ནས་ཁོང་གི་བཟའ་ཟླ་སན་ཏ་ཡ་ཨ་ཀི་ན་ལ་དགེ་འདུན་པ་དེས་ཁ་ནས་དམའ་འབེབས་བྱས་པར་ངོས་འཛིན་བྱས་ཡོད་པ་རེད། དེ་ནས་ན་ནིང་བུད་མེད་དེ་ལ་ཨ་མི་རི་ཀའི་སྲིད་འཛིན་གྱི་ལྕམ་ཁྲོམ་གྱི་ལྕམ་གྱིས་བུད་མེད་ཀྱི་སྙིང་སྟོབས་ཅན་གྱི་བྱ་དགའ་དེ་གནང་ཡོད་པ་དང་། ཁྲིམས་ཁང་ནང་ལ་དགེ་འདུན་པ་དེས་ནག་ཉེས་ཁྱབ་བསྒྲགས་བྱས་པའི་སྐབས་ཁུ་སིམ་མེར་བསྡད་ཡོད་པ་ལས་ཁྲིམས་རྩོད་པས་དགེ་འདུན་པ་ཁོང་གིས་འགན་སྲུང་གི་མ་རེད་ཟེར་གསུངས་བཞག་དེ་ནས་ཁེ་ན་ཌར་བོད་མི་ཚོས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་གནང་བའི་སྐོར། ང་ཚོའི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་གནང་བ་ཞིག་གསན་རོགས་གནང་། སྤྱི་ཟླ་5པའི་ཚེས་23གྱི་ཉིན་གུང་ཕྱག་ཚོད་དང་པོ་ནས་ཁེ་ན་ཌ་བོད་ཀྱི་ལྷན་ཚོགས་ཀྱི་གོ་སྒྲིག་འོག་ཨོ་ཊ་ཝ་རྒྱལ་སའི་ནང་གནས་རྒྱ་གཞུང་གི་གཞུང་ཚབ་མདུན་དུ་བོད་མི་20ལྷག་ཙམ་ཞིག་མཉམ་ཞུགས་ཀྱིས་རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་སུ་གཞི་རྩ་མེད་པའི་ཁྲིམས་ཐག་བཅད་པར་དྲང་བདེན་མིན་པ་དང་ཁོང་འཕྲལ་མར་གློད་གྲོལ་དགོས་པའི་ངོ་རྒོལ་སྐད་འབོད་ཞིག་གནང་འདུག་དེ་དོན་དང་འབྲེལ་བའི་ཐོག་ཁེ་ན་ཌ་བོད་ཀྱི་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་ཞལ་པར་བརྒྱུད་འདི་ག་རླུང་འཕྲིན་ཁང་དུ་ངོ་སྤྲོད་གནང་དོན་ལ། འདི་ཟླའི་ཚེས་22ཉིན་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་སུ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་པ་དེར་དྲང་བདེན་མིན་པ་དང་འཕྲལ་མར་གློད་གྲོལ་དགོས་པའི་སྐད་འབོད་གནང་བ་ཁོང་ནས། ད་ལྟ་རྒྱ་ནག་གཞུང་ཚབ་མདུན་ལ་འདི་ངོ་རྒོལ་བྱས་རྒྱུ་རྒྱ་མི་གིས་བཀྲ་ཤིས་དབང་ཕྱུག་ལ་ལོ་5བཙོན་ཁང་བཏང་ཡས་ཀྱི་ཐག་ཆོད་འདུག་ག་ལ། ད་ནི་ཁེ་ན་ཌ་དང་འཛམ་གླིང་ཡོངས་རྫོགས་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་གནང་ཤག་འདི་སྒང་ལ་ཁེ་ན་ཌ་ནས་རྒྱབ་སྐྱོར་ཧང་སང་ཤུགས་ཆེན་པོ་ཞིག་གནང་ཤག་འདི་སྟབས་བསྟུན་བྱས་དེ་རིང་ང་ཚོ་རྒྱ་མི་གཞུང་ཚབ་མདུན་ལ་ང་ཚོ་དེ་འདྲའི་འཛོམས་ཤིག་ངོ་རྒོལ་ཅིག་བྱས་རེད། དེ་ཡང་སྐད་འབོད་གནང་བ་ཙམ་མ་ཡིན་པར་ཁེ་ན་ཌ་བོད་ཀྱི་ལྷན་ཚོགས་བརྒྱུད་ཁེ་ན་ཌའི་ཕྱི་འབྲེལ་ལས་ཁུངས་དང་དེ་བཞིན་པེ་ཅིན་དུ་ཡོད་པའི་ཁེ་ན་ཌའི་གཞུང་ཚབ་ལ་ཁ་པར་དང་ཕྱག་ཡིག་བཏང་བའི་ཐོག་ད་ལྟའི་བཀྲ་ཤིས་དབང་ཕྱུག་ལགས་སུ་ལོ་5འི་ཁྲིམས་ཐག་བཅད་པ་དྲང་བདེན་མིན་པ་དང་ལྷན་དུ་གནོན་ཤུགས་སྤྲོད་དགོས་པའི་རྒྱབ་སྐྱོར་ཞུས་པ་ཁོང་ནས། ལགས་འོང་། ད་དེ་ད་ལྟ་ང་ཚོ་Canada Tibet Committee ལབ་ར་ང་ཚོ་ཚོགས་པ་དེ་བརྒྱུད་ནས་ཁེ་ན་ཌ་གཞུང་ཚབ་ད་ལྟ་རྒྱ་ནག་ཁེ་ན་ཌ་གཞུང་ཚབ་དང་དེ་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་དང་ཚང་མ་ལ་ང་ཚོ་ངོས་ནས་འབྲེལ་བ་བྱས། དེ་འདྲ་བྱས་ནས་ཁྲིམས་ཐག་གཅོད་བཞག་ས་སྐད་ཡིག་སྲུང་སྐྱོབ་བྱེད་མཁན་གྱི་དེ་འདྲའི་ཁྲིམས་འགལ་ལས་ཀ་ཁེ་པོ་ཅིག་མ་བྱས་དུས་དེ་འདྲའི་ལོ་5ཁྲིམས་ཐག་གཅོད་འདུག་ག་ལ། ཨ་ནི་ཡིན་གཅིག་མིན་གཅིག་ཁེ་ན་ཌ་ངོས་ནས་ཅིག་ལན་ཅིག་སྤྲད་རོགས་བྱས། ཨ་ནི་གང་ཐུབ་ཐུབ་ལན་ཤུགས་ཆེན་པོ་ཞིག་གནང་རོགས་བྱས་ན་ང་ཚོ་ཡར་འབོད་སྐུལ་ཞུ་རྒྱུ་བྱུང་ལགས། རྩ་བའི་ཆ་ནས་ཁེ་ན་ཌ་གྲོས་ཚོགས་བོད་ཀྱི་གྲོགས་པོ་དང་དེ་མིན་དབུས་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་བཀྲ་ཤིས་དབང་ཕྱུག་ལགས་དེ་བཞིན་བོད་ནང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བཅས་ལ་རྒྱབ་སྐྱོར་གང་ཐུབ་གནང་མུས་ཡིན་པ་དང་། ད་རེས་ཀྱི་རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་སུ་ཁྲིམས་ཐག་བཅད་པ་དེས་ཁེ་ན་ཌའི་གཞུང་ནས་ཀྱང་ཊུའི་ཊར་བརྒྱུད་ནས་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་ཁོང་ནས། གལ་སྲིད་བོད་དོན་ཐོག་ལ་ཅིག་གནས་ཚུལ་ཤུགས་ཆེན་པོ་ཅིག་ཡོད་ན་ཊུའི་ཊར་བླུགས་བཞག་ན་ཁོ་རང་ཚོ་ཁ་ཐུག་གཟིགས་བྱས་དོ་སྣང་མགྱོགས་པ་བྱས་དང་ལན་མགྱོགས་པ་སླེབས་ཀྱི་དེ་རེ་བ་ཤུགས་ཆེ། ཡིན་ནའི་ད་ཁེ་ན་ཌ་ངོས་ནས་དེ་འདྲའི་དངོས་གནས་ཀྱི་ཅིག་སྤྱིར་བཏང་ནམ་རྒྱུན་དེ་བོད་དོན་ཐོག་ལ་རྒྱབ་སྐྱོར་ཡག་པོ་ཡོད་རེད་དེ། ད་ནི་འདི་ཁོ་རང་ཚོ་གི་གསུང་བ་དེ་དངོས་གནས་ནམ་རྒྱུན་དང་མ་འདྲ་བའི་ཧང་སང་བའི་ཤུགས་ཆེན་པོ་རེད་ཤག་བསྒྲགས་གཏམ་དེའི་ནང་འཁོད་ལྟར་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ནི་སྤྱི་ལོ་2016གི་ཟླ་བ་2པའི་ནང་ཁོང་ནས་ཡུལ་ཤུལ་ས་གནས་སུ་བོད་སྐད་སློབ་སྦྱོང་དགོས་པ་ཞི་བའི་ཐོག་ནས་ཞུ་གཏུག་གནང་བ་འདི་ཟླའི་ཚེས་22ཀྱི་ཉིན་ཁ་བྲལ་གྱི་ཉེས་མིང་འོག་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པ་ ཁེ་ན་ཌ་གཞུང་ནས་རྒྱ་གཞུང་ལ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པ་དང་ལྷན་དུ་རྒྱ་གཞུང་གི་རྩ་ཁྲིམས་དང་མ་ཟད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཐོག་སྲུང་བརྩི་དགོས་པ་བཅས་ནན་སྐུལ་བྱས་འདུག་དེ་མིན་ཁེ་ན་ཌའི་གཞུང་ནས་སྤྱི་ལོ་2018ཀྱི་ཟླ་བ་2པའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་སྙན་ཐོའི་བསྒྲགས་གཏམ་ལྟར་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱབ་སྐྱོར་གནང་ཡོད་པ་ཡང་གསལ་འདུག་དེ་མིན་བོད་རིགས་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་པའི་ཚོགས་པ་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཅས་ཐུན་མོང་ནས་ལས་འགུལ་སྤེལ་བ། དེ་བཞིན་ཁེ་ན་ཌ་གྲོས་ཚོགས་ཀྱིས་བོད་ཀྱི་གྲོགས་པོར་རྒྱབ་སྐྱོར་གནང་བ་བཅས་བོད་དོན་ཞུ་གཏུག་གི་ལས་འགུལ་དང་། དེ་མིན་རྒྱ་ནག་གི་གཞུང་ཚབ་མདུན་ངོ་རྒོལ་སྐད་འབོད་གནང་བ་བཅས་ལ་འདི་ལྟ་བུའི་རྒྱབ་སྐྱོར་བྱུང་བ་ཁོང་ནས་མུ་མཐུད་ངོ་སྤྲོད་གནང་བྱུང་། ཨོ་ཊ་ཝ་ལ་མི་50ཙམ་ཞིག་ཡོད་མ་རེད་དེ། དེ་རིང་ང་ཚོ་མི་20ལྷག་ཙམ་འཛོམས་ཐུབ་སོང་། སོ་སོར་ལས་ཀ་ཡོད་གི་ཡོད་གི་སྙིང་རྗེ་ལས་ཀ་བྱས་མཚམས་བཞག་བྱས་ཁ་དེ་འདྲ་ལེན་མཁན་བྱུང་སོང་། རྩ་བའི་ཆ་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་རུ་བོད་མི་གཏན་བཞུགས་50ཙམ་ལས་མེད་ཀྱང་ཛ་དྲག་གི་གནད་དོན་ལ་གཞིགས་ནས་བོད་མི་20ཙམ་ཞིག་སོ་སོའི་སྐབས་བབ་ཀྱི་ལས་ཀ་བཞག་ནས་མཉམ་ཞུགས་ཀྱིས་ཛ་དྲག་གི་སྐད་འབོད་ནང་ཞུགས་པ་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས། རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་རྒྱ་ཡིག་ཐོག་དམིགས་བསལ་གྱི་སྙན་ཐོ་ཞིག་འདོན་སྤེལ་གནང་བའི་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བ་དེ་གསན་རོགས་གནང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་རྒྱ་ཡིག་ནང་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་སོང་། ཕྱི་ལོ་2018ཟླ་བ་5པའི་ཚེས་24ཉིན་བཞུགས་སྒར་དཔེ་མཛོད་ཚོགས་ཁང་ནང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་རྒྱ་ཡིག་ནང་དམིགས་བསལ་སྙན་ཐོ་ཤོག་གྲངས་67ཅན་ཞིག་རྒྱ་རིགས་རྩོམ་པ་པོ་ཁྲུའུ་རི་ལགས་ཀྱིས་དབུ་འབྱེད་གནང་སོང་བས། སྐབས་དེར་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་གསལ་དུ། རྒྱ་ཡིག་ཐོག་དམིགས་བསལ་སྙན་ཐོ་འདི་བཏོན་དགོས་དོན་ནི་བོད་ནང་ཕྱི་ལོ་2008ས་བྱི་ཞི་རྒོལ་ཆེན་མོའི་ལོར་འཛིན་བཟུང་བྱས་པའི་བོད་མི་ཚོའི་ཐོག་དྲང་བདེན་ཁྲིམས་བཤེར་དགོས་པའི་ཐད་རྒྱ་རིགས་ཁྲིམས་རྩོད་པ་21ནས་རྒྱབ་སྐྱོར་གྱི་ཡོངས་གྲགས་གསལ་བསྒྲགས་བྱས་ནས་ལོ་ངོ་10འཁོར་བའི་དུས་ཚོད་སྐབས་འཁེལ་དང་སྟབས་བསྟུན་ཁོང་རྣམ་པས་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་ཐུག་སྐབས་མི་རིགས་དབྱེ་འབྱེད་མེད་པ་དང་ལྷག་པར་དུ་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མིན་ལ་མ་ལྟོས་པར་བོད་མི་ཚོར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་ཆེད་དུ་སྙན་ཐོ་འདི་འདོན་སྤེལ་གནང་བ་ཡིན་ཞེས་ཁོང་གིས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ང་ཚོའི་གི་ད་གནས་ཚུལ་འདི་མཐོང་ཡོད་རེད། འདི་ནང་ལོགས་ལ་རྒྱ་རིགས་ཀྱི་ཁྲིམས་རྩོད་པ་གཉིས་ཀྱིས་ཁོ་རང་ལ་འདུག་བྱས་ནས་ཁྲིམས་ཀྱི་རོགས་རམ་བྱས་བྱས་ནི་གནས་ཚུལ་དེ་འདྲས་ཀྱི་འཁོད་ཡོད་རེད། བྱས་ཙང་མུ་མཐུད་ནས་ཁོང་རྣམ་པ་གི་དཀའ་ངལ་འདི་ཚོ་ལ་མ་འཛེམས་ནས་མུ་མཐུད་ནས་བོད་རིགས་ཀྱི་ཨ་ནི་ཅིག་འཇུ་བཟུང་བྱེད་རྒྱུ་གི་བཀག་ཉར་བྱེད་རྒྱུ་གི་བོད་མི་འདི་ཚོ་ལ་ད་རོགས་རམ་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད། བྱས་ཙང་འདིའི་བཀའ་དྲིན་རྗེས་དྲན་དང་མཉམ་དུ་ཨ་ནི་ཅིག་ང་ཚོའི་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་འདི་ཚོ་ལ་ཁོ་རང་ཚོས་གི་ཅིག་དངོས་གནས་ཁོ་རང་རྒྱ་རིགས་ཡིན་བོད་རིགས་རེད་ལབ་ནས་དབྱེ་འབྱེད་མེད་པའི་གི་ཐོག་ནས་བོད་འགྲོ་བ་མིའི་ཐོབ་ཐང་གནད་དོན་སྒང་སླེབས་དུས་ཙམ་པ་ལ་ཨ་ནི་ཅིག་གཅིག་མཚུངས་ཐོག་ནས་གཞུང་ངོས་ནས་ཨ་ནི་གནད་དོན་ག་རེ་ཡིན་ན་ཐག་བཅད་དེ་གལ་ཆེན་པོ་རེད་ཟེར་ནས་འདི་ག་གི་ད་ཁོ་རང་ཚོ་གི་ད་བློ་ཁོག་འདུག་ག་སྟོན་པ་དེ་འདི་ཚང་མ་ལ་ཨ་ནི་ང་ཚོས་གི་ད་ལོ་10འཁོར་ཡ་དེ་ལ་ང་ཚོས་ད་རེས་སྙན་ཐོ་འདི་གཏོང་གི་ཡོད། སྙན་ཐོ་འདིའི་ནང་ལེའུ་ལྔ་རུ་དབྱེ་ཡོད་ཅིང་། དེ་ནི་རྒྱ་ནག་ནང་ཁྲིམས་རྩོད་པ་ཚོར་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མིན་དང་། རྒྱ་ནག་ནང་ཁྲིམས་ཀྱི་རང་དབང་མེད་ཁར་ཁྲིམས་རྩོད་པ་ཚོར་རང་དབང་ཐོག་ཕྱག་ལས་གནང་ཡ་མེད་པ། དེ་ནས་གྱོད་དོན་15ཡོད་པ་རེ་རེའི་ཐོག་གླེང་བ་དང་། རྒྱ་ནག་གཞུང་གིས་རྒྱ་ནག་ནང་ཁྲིམས་ཀྱི་དབང་སྒྱུར་ཡིན་ལུགས་བཤད་པ་དེ་དག་ག་ཚོད་ཏག་ཏག་ཡིན་མིན་དང་། འབོད་སྐུལ་ཁག་ཅིག་ཡོད་ཅེས་འགྲེལ་བརྗོད་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཀྱི་བཙོན་པའི་ཐོག་ཁྲིམས་རྩོད་བྱེད་མཁན་ཚོར་དམ་དྲག་ཤུགས་ཆེ་བྱས་ཡོད་ཅེས། འདི་གྱོད་དོན་15འདི་ནང་ལོགས་ལ་ང་ཚོས་ལྟ་དུས་རྒྱ་རིགས་ཀྱི་ཁྲིམས་རྩོད་པ་16གིས་ལས་ཀ་བྱས་ཡོད་རེད། འདི་ནང་ལོགས་ལ། ད་ཡིན་ནའི་ཁྲིམས་རྩོད་པ་16ནང་ལོགས་ལ་ཁྲིམས་རྩོད་པ་བཞི་མ་གཞི་ཨ་ནི་གཞན་པ་ཚང་མ་ཁྲིམས་བཤེར་སྐབས་སུ་དངོས་སུ་སླེབས་ཐུབ་ཡོད་མ་རེད། ད་ཁྲིམས་རྩོད་པ་16ནང་ལོགས་ནས་ཁྲིམས་རྩོད་པ་རྒྱ་རིགས་ཁྲིམས་རྩོད་པ་བཞི་དངོས་སུ་ཁྲིམས་བཤེར་བྱེད་པའི་སྐབས་སུ་འདི་ཁྲིམས་ཁང་ནང་ལོགས་ལ་སྐད་ཆ་བཤད་ཡ་དང་འདི་འདྲའི་གི་གོ་སྐབས་རག་ཡོད་རེད། འདི་བཤད་དུས་ཙམ་པ་ལ་ཁྲིམས་རྩོད་པ་ད་ལྷག་མ་ད་12ཨ་ནི་བེད་ཁོ་ར་ཁྲིམས་བཤེར་བྱེད་ཚར་ད་ཕར་བཞག་དང་པོ་ཉིད་སླེབས་ཐུབ་ཡ། སྔོན་ནས་ཁོ་ར་ཨ་ནི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས་ཁོ་ཚོའི་གི་ད་ལྟ་འདི་གནད་དོན་འདི་ཁོ་ར་ང་ལག་པ་ཁོ་ར་འཆང་བཅུག་མི་འདུག་ཨ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཐོག་ཁྲིམས་རྩོད་གནང་མཁན་ཆེས་ཉུང་དུ་འགྲོ་བཞིན་ཡོད་པ་དེ་ནི་ཕྱི་ལོ་2015ལོ་ནས་བཟུང་རྒྱ་ནག་གཞུང་གིས་ཁྲིམས་རྩོད་ལག་ཁྱེར་དུས་འགྱངས་བྱེད་ཕྱོགས་སོགས་ཀྱི་ཐོག་དམ་དྲག་བྱེད་ཤུགས་ཆེ་རུ་གཏོང་བའི་རྐྱེན་གྱིས་ཡིན་པ་མ་ཟད། ཁྲིམས་རྩོད་པ་ཁག་ཅིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། ཁག་ཅིག་བཙན་བྱོལ་དུ་འགྲོ་དགོས་ཆགས་པ་སོགས་ཀྱི་དཀའ་ངལ་མང་དག་ཞིག་འཕྲད་བཞིན་ཡོད་པ་དེ་ཉེ་ཆར་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིང་ཞའོ་ཅུན་ལགས་ཀྱིས་གསར་འགོད་པར་བཅར་འདྲི་དང་ལེན་བྱེད་ཀྱི་མིན་ཞེས་བརྗོད་ཡོད་པ་དེ་ནས་གསལ་པོ་ཆགས་ཡོད་ཅེས། བཀྲ་ཤིས་དབང་ཕྱུག་ལགས་ལོ་5ཁྲིམས་ཐག་བཅད་བཞག་ཟེར། དེ་ནས་རྒྱལ་སྤྱིའི་གི་ཨ་ནི་གསར་འགོད་པ་དེ་ཚོ་ལ་ང་ད་ལྟ་འདི་གནད་དོན་འདི་ག་ལ་སྐད་ཆ་བཤད་ཐུབ་ས་མ་རེད། ག་རེ་བྱས་ལབ་ན་ད་ལྟ་ང་ཚོ་པེ་ཅིང་ནང་ལོགས་ལ་ཁྲིམས་རྩོད་པ་གི་ཐོབ་ཐང་ལག་ཁྱེར་དེ་ཞིབ་བཤེར་བྱེད་ཡ་གི་དུས་ཚོད་རེད། ད་ལྟ་སྤྱི་ཟླ་5པ་རེད་བ། འགྲོ་བསྡད་ཡོད་ར། འདིའི་རྐྱེན་གྱིས་ད་ཁོང་ཚོ་ལ་ཡང་གནོན་ཤུགས་ཅིག་ཡོད་ར། སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཁྲིམས་རྩོད་པ་གི་གནད་དོན་འདུག་ག་ངོ་ཅིག་ན་ཁྲིམས་རྩོད་པ་ཁོ་རང་བཤད་ཡོད་ར། ད་འདི་སྨྲ་བརྗོད་རང་ཁྲིམས་རྩོད་པ་གི་སྨྲ་བརྗོད་རང་དབང་གི་འཕྲོག་འགྲོ་གི་རེད། སྐབས་དེར་རྒྱ་རིགས་རྩོམ་པ་པོ་ཀྲུའུ་རི་ལགས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཡོད་པའི་སྐོར་གཏམ་བཤད་གནང་སོང་བ་དང་། རྒྱ་ཡིག་སྙན་ཐོ་འདི་བརྒྱུད་ནས་རྒྱ་ནག་མང་ཚོགས་ཁྲོད་རྒྱ་ནག་གཞུང་གི་འཁྱོག་བཤད་གཅིག་པོ་མ་གཏོགས་ཤེས་ཀྱི་མེད་པའི་མང་ཚོགས་ལ་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཡོང་བའི་ཆེད་དུ་ཡིན་སྐོར་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འགྲེལ་བརྗོད་གནང་སོང་། གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། དེ་ནས་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རིང་མིན་བལ་ཡུལ་གྱི་སྲིད་བློན་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་འཆར་ཡོད་པའི་སྔ་ནུབ་ཏུ། རྒྱ་ནག་གི་བཟོ་ལས་འཆར་འགོད་པའི་སྐུ་ཚབ་ཚོགས་ཆུང་ཞིག་གིས་བོད་དང་བལ་ཡུལ་གཉིས་ཀྱི་བར་རི་ལིའི་ལྕགས་ལམ་འཛུགས་སྐྲུན་བྱེད་ཐུབ་བཟོ་ཡོད་མིན་སྔོན་འགྲོའི་བརྟག་ཞིབ་བྱེད་བཞིན་ཡོད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཁ་ས་བལ་ཡུལ་གྱི་The Kathmandu Post གསར་ཤོག་ཐོག་ཡུལ་དེའི་རི་ལིའི་ལས་དོན་ལྷན་ཁང་གི་མགྲིན་ཚབ་པ་Prakash Bhakta Upadhyaya ཡིས་གནང་བའི་གསལ་བསྒྲགས་ཤིག་ལུང་འདྲེན་གྱིས་གནས་ཚུལ་སྤེལ་བར་གཞིགས་ན། འདི་ལོའི་ཕྱི་ཟླ་6་པའི་ཚེས་19་ནས་བཟུང་བལ་ཡུལ་གྱི་སྲིད་བློན་KP Sharma Oli ཡིས་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་ཀྱི་ཆེད་ཕེབས་འཆར་ཡོད་པའི་སྔ་ནུབ་ཏུ། ཁོང་གིས་དེ་སྔ་ཕྱི་ལོ་2016་ནས་བཟུང་ད་བར་རྒྱ་ནག་གཞུང་ལ་རེ་འདུན་ཐེངས་མང་བཏོན་པ་ལྟར། དེང་སྐབས་རྒྱ་ནག་གི་རི་ལིའི་ལས་དོན་ལྷན་ཁང་གི་འགན་འཛིན་གཞོན་པ་ཀྲང་ཅན་ཟེར་བས་སྣེ་ཁྲིད་བྱས་པའི་བཟོ་ལས་འཆར་འགོད་པའི་སྐུ་ཚབ་ཚོགས་ཆུང་ཞིག་གིས། བོད་ཀྱི་སྐྱིད་གྲོང་གྲོང་ཁྱེར་བརྒྱུད་ནས་བལ་ཡུལ་གྱི་རྒྱལ་ས་ཁཱཐ་མན་ཌུ་དང་། དེ་བཞིན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་སའི་གནས་མཆོག་ལུམ་བི་ནི་བར། རི་ལིའི་ལྕགས་ལམ་འཛུགས་སྐྲུན་བྱེད་ཐུབ་བཟོ་ཡོད་མིན་གྱི་སྔོན་འགྲོའི་རྟོག་ཞིབ་བྱེད་བཞིན་ཡོད་པ་དང་། ལས་དོན་དེའི་ཆེད་རྟོག་ཞིབ་ཚོགས་ཆུང་དེ་ཡིས་ད་བར་བོད་ཀྱི་ས་གནས་སྐྱིད་གྲོང་དང་། བལ་ཡུལ་གྱི་ས་གནས་ཤ་པྲུ་དང་སྤོག་ར། ལུམ་བི་ནི་བཅས་ལ་བསྐྱོད་ཡོད་འདུག་པར་བརྟེན། འདི་ནས་དེ་སྔ་གོང་ཞུས་ཤ་པྲུ་ཟེར་བའི་ས་གནས་སུ་ཡོད་པའི་བཙན་བྱོལ་བོད་མིའི་གཞིས་སྒར་དུ་འཁྲུངས་ཏེ། ཁུལ་དེའི་གནས་བབ་རྒྱུས་མངའ་ཡོད་ཅིང་། དེང་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་བཞུགས་ཡོད་པ་ནོར་བུ་རྒྱལ་མཚན་ལགས་ལ། རི་ལིའི་ལྕགས་ལམ་གསར་སྐྲུན་བྱས་པ་ཡིན་ན། གཞུང་ལམ་དེའི་བརྒྱུད་བལ་བོད་གཉིས་ཀྱི་ས་གནས་གང་དང་གང་འཁེལ་བཟོ་ཡོད་མིན་གནས་འདྲི་ཞུས་པར། དེའི་ཁུལ་གྱི་བལ་བོད་ས་མཚམས་བརྒྱུད་ཀཏ་མན་ཌུ་བར། རྒྱ་ནག་གི་རོགས་རམ་འོག་བརྒྱབ་པའི་མོ་ཊའི་གཞུང་ལམ་ཞིག་ཡོད་མུས་ཡིན་སྟབས། རི་ལི་ཡང་ད་ལྟའི་མོ་ཊའི་གཞུང་ལམ་འཁེལ་སའི་ས་གནས་བརྒྱུད་ནས་གསར་རྒྱག་བྱེད་བཟོ་ཡོད་སྐོར་འདི་ལྟར་གསུང་གི་འདུག། ད་འདི་བར་ལ་ར་སུ་ཝ་ལབ་པ་ཡིན་ན་ད་བོད་དང་བལ་ཡུལ་གཉིས་ཀ་གི་ས་མཚམས་དེ་འཁེལ་ཡོད། ད་ར་སུ་ཝ་ར་སུ་ཝ་དང་ཤོས་བྱས་ར་སུ་ཝ་དེ་ས་མཚམས་བྱས་ཨ་འདི་མ་སི་ཏང་ལབ་ཀྱི་གཞིས་ཆགས་ཅིག་ཡོད་རེད། ཨ་འདིར་མ་ཤ་པྲུ་བྱས། ཨ་འདིར་མ་དུང་ལང་ལབ་ཡ་ཅིག་ཡོད་རེད། ཨ་དུང་ལང་ལབ་ཡ་ད་ཡོད་ན་མེད་ན་ར་སུ་ཝ་གི་ད་ཧེཌ་ཀོ་ཊར་ཡོད་ན་མེད་ན་ཅིག་རེད། ད་ང་ཚོ་གི་ཀེ་པི་ཊལ་འདྲ་བོ་རེད་བ། ཨ་འདིར་མ་བྱས་ནས་ཆུ་མི་ཆེ་ལབ་པ་ཡིན་ན་ཡང་རྒྱལ་ས་ཆེན་པོ་ཅིག་ཆགས་ཡོད། ཨ་འདིར་མ་བྱས་ནས་བལ་ཡུལ་ཨིན་དེ་ཅིག་མ་ཀཏ་མན་ཌུ་རྒྱལ་ས་ཁོ་རང་ཇོིན་བྱེད་ཀྱི་ཡོད། ད་རྡོག་རྡོག་ས་ཆ་བཞི་ལྔ་བྱས་ཏེ་ཨོ་དེ་མིང་དེ་ག་རེ་ཞུ་བ་ཡིན་ན་ར་སུ་ཝ་སེ་ཏང་དུང་ཅེ། ཨ་ནི་ཀཏ་མན་ཌུ་ཨིན་དེ་འདྲ་བོ་ཞིག་རེད། ད་ལྟ་དེ་ཤ་པྲུ་ནས་ཕྱིན་ཏེ་ར་སུ་ཝ་ཐུག་ཨ་ནི་ལམ་ཁ་གསར་པ་ཞིག་བཟོ་ཡོད་དེ་བཟོ་མཁན་དེ་རྒྱ་མི་ཁོ་རང་བཟོ་རྒྱུ་རང་རེད། སྔོན་མ་བལ་ཡུལ་ནས་ཅིག་ཌའི་རེག་དེ་ཤ་པྲུ་ཙམ་མ་གཏོགས་ལམ་ཁ་ཡོད་མ་རེད། ཨ་ནི་ཤ་པྲུ་ནས་ཕྱིན་ནས་ཨ་ནི་ད་བོད་ནང་དུ་རྒྱ་མི་ཁོ་རང་གི་ཁ་ཐུག་ཁོ་རང་ཆུ་ཉེ་འགྲམ་ནས་ཡར་ཁྲིད་མཁན་དེ་ཁོ་རང་ར་སུ་ཝ་ཚང་མ་བཟོ་མཁན་ཚང་མ་རྒྱ་མི་ཁོ་རང་རེད། འདི་ནས་འདི་ད་ལ་རི་ལི་གི་ལྕགས་ཟམ་སྟོན་གྱི་ཡིན་ལབ་ཡ་དེ་ད་ན་རྒྱ་མི་གི་ལབ་ཡ་དེ། ད་ལྷ་ས་དང་གཞིས་ཀ་རྩེ་སྐྱིད་གྲོང་བརྒྱུད་ནས་དེ་ནི་བལ་ཡུལ་དུ་སྟོན་གྱི་ལབ་པ་རེད། ལམ་ཁ་དེ་ཕལ་ཆེར་འདིར་མ་ཁྱེར་མི་ཡོང་བསམ་གི་འདུག་བསམ་པ་ལ། ཡང་རི་ལིའི་ལྕགས་ལམ་གསར་རྒྱག་བྱེད་འཆར་ཡོད་པ་དེར་མངའ་ཁུལ་གྱི་མི་མང་ཚོའི་བསམ་ཚུལ་ཇི་འདྲ་ཡོང་བཟོ་ཡོད་མེད་བཀའ་འདྲི་ཞུས་པའི་ལན་དུ་ཁོང་གིས། མི་མང་ལ་ག་རེ་རེད་བ། དཔེ་མི་གཅིག་ལ་ཅ་ལག་ཧྥི་རི་ཅིག་དགོས་ཀྱི་ཡོད་བ་ལ་ངས་སྤྲད་བྱས་ན་ཁོ་ག་རེ་རེད་བ། དེ་ཅོག་གཅིག་པ་ཆགས་རེད། རྒྱ་མི་གཞུང་གིས་བལ་ཡུལ་ས་མཚམས་སུ་ལམ་ཁ་བཟོ་གི་ལབ་པ་ན་ངེས་པར་ཡོད་ལུང་པ་སྐྱོ་བོ་ཅིག་ཁོ་ག་ཡ་ཡིན་པ་རེད། ཡིན་དང་ཡིན་ལ་སྐྲ་སེར་ལབ་ཀྱི་རེད་བ། དེ་མ་འོངས་ཚེ་མི་མང་ཁོ་རང་ཚོས་ག་བྱས་ད་དཔེ་ལམ་ཁ་བཟོ་གི་ལབ་ན་ད་ཁོ་རང་ཚོ་ཡ་ཚོང་ཐོག་ལ་ག་ཅི་ཐོག་ལ་ལས་སླ་བོ་རེད། ཡ་ཐོག་ལ་འགྲོ་ཡ་ཡིན་ན་ལས་སླ་བོ་རེད། མར་འོང་ཡ་ཡིན་ན་ལས་སླ་བོ་རེད། དཔེ་བྱས་ན་ནམ་རྒྱུན་ན་ཉི་མ་གཅིག་གོམ་པ་བརྒྱབ་ནས་འགྲོ་གི་ཡོད་བ་ན་ཁོ་ཚོ་གཉིས་རེད། ཁོ་བསམ་ན་སླེབས་བྱ་གི་འདུག་མོ་ར་དང་འགྲོ་བ་ཡིན་ན་ཨོ་དེ་འདྲའི་ལམ་ཁ་ཞིག་ཆགས་བསྡད་ཡོད། གནས་ཚུལ་ནང་གསལ་བར་བྱས་ན། དེང་སྐབས་རྟོག་ཞིབ་བྱེད་བཞིན་པའི་ཚོགས་ཆུང་དེ་ཡི་ཞིབ་འཇུག་གི་སྙན་ཐོ་རྒྱས་པ་ཞིག་འདི་ལོའི་ཕྱི་ཟླ་8་པའི་ནང་འདོན་འཆར་ཡོད་པ་དེའི་ནང་། གལ་སྲིད་ལྕགས་ལམ་བཟོ་སྐྲུན་བྱེད་ཐུབ་བཟོ་ཡོད་པའི་གསལ་སྟོན་བྱུང་བ་ཡིན་ཚེ། ལས་གཞི་འགོ་འཛུགས་ཀྱིས་ཕྱི་ལོ་2022་ནང་ཚུད་འཛུགས་སྐྲུན་ཟིན་པ་བྱེད་རྒྱུའི་འཆར་གཞི་ཡོད་པའི་གནས་ཚུལ་བཀོད་འདུག། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གཞན་ཞིག་གི་ནང་། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནི་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭའི་ནང་ནས་ཡར་ཐོན་ཚོང་ལས་ཀྱི་སློབ་ཁྲིད་བྱ་མཁན་སློབ་གྲྭ་དང་པོ་དེ་ཡིན་པའི་ཐད་ལ། བོད་མིའི་ཚོང་ལས་རམ་འདེགས་ལས་གཞི་ཁང་གི་འབྲེལ་མཐུད་པར་ཚེ་དབང་དངོས་གྲུབ་ལགས་ཀྱིས་བཅར་འདྲི་ཞུས་པ་དེ་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་ནང་དུ་ཡོད་པའི། TCV སྦེ་ལ་ཀོ་པི་ཞེས་པའི་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སློབ་ཚན་ཁོངས་སུ། ཡར་ཐོན་ཚོང་ལས་ཀྱི་སློབ་ཚན་དེ་ཐེངས་དང་པོར་འཇོག་ཐུབ་པ་བྱུང་ཡོད་པ་དང་། དེ་ནི་རྒྱ་གར་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཚང་མའི་ནང་ནས། ཡར་ཐོན་ཚོང་ལས་ཀྱི་སློབ་སྦྱོང་བྱ་ས་ཡོད་པ་དང་པོ་དེ་སྦེ་ལ་ཀོ་པི་བོད་མིའི་སློབ་གྲྭ་དེ་ཆགས་ཡོད་པ་རེད། སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་འཛིན་རིམ་11པའི་ཚོང་འབྲེལ་སློབ་སྦྱོང་བྱ་མཁན་སློབ་ཕྲུག་ཚོས་ཕྱི་ལོ་2018-19ལོའི་སློབ་ཚན་ཁོངས་སུ་ཡར་ཐོན་ཚོང་ལས་ཀྱི་སློབ་ཚན་ཡང་ལེན་རྒྱུ་ཡིན་པ་དང་། དེ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཁང་གིས་ཐུགས་ཁུར་བཞེས་ནས་འབད་བརྩོན་གནང་བའི་འབྲས་བུ་ཞིག་ཡིན་པ་རེད། བོད་པའི་སློབ་ཕྲུག་ཚོར་ཡར་ཐོན་ཚོང་ལས་ཀྱི་སློབ་སྦྱོང་སྤྲོད་དགོས་པའི་དམིགས་ཡུལ་གྱི་སྐོར། བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཁང་གི་འབྲེལ་མཐུད་པ་བསྟན་འཛིན་དབང་རྒྱལ་ལགས་ཀྱིས་ཞལ་པར་ཐོག་འགྲེལ་བརྗོད་འདི་ལྟར་གནང་བྱུང་། ང་ཚོའི་གི་ད་ཚན་པ་འདི་ང་ཚོ་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་དེ་ང་ཚོ་ཚན་པ་འདི་འགོ་བཙུགས་ནས་ད་ང་ཚོ་ཡར་ཐོན་ཚོང་པ་དེ་ཚོ་ལ་ཅིག་མ་འོངས་པ་དངོས་གནས་ཚོང་པ་ཧྲ་ཏག་ཏག་ཆགས་ཐུབ་ཡ་ལ་ད་ང་ཚོའི་ལས་གཞི་རབ་དང་རིམ་པ་དེ་འདྲ་སྤེལ་སྡོད་དགོས་རེད། ཡིན་ནའི་ད་ད་ལྟའི་གི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཚོང་འབྲེལ་གྱི་གནས་སྟངས་དེ་ལྟ་བ་ད་ཕྱིན་ན། མ་འོངས་པ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཅིག་ཚོང་པ་གཟེངས་སུ་ཐོན་པ་ཅིག་ཆགས་ཐུབ་ཡ་ལ་རྨང་གཞི་ང་ཚོ་ཅིག་སློབ་གྲྭ་ནས་མར་བཏིང་དགོས་དུས་ག་ལ་ད་ང་ཚོ་སློབ་གྲྭ་ཁག་ལ་ཨ་ནི་ཅིག་དམིགས་བསལ་གྱི་ཚོང་ལས་ཀྱི་ཐོག་ནས་ད་སློབ་སྦྱོང་སྤྲད་ཐུབ་ཡ་དང་གོ་རྟོགས་སྤེལ་ཐུབ་ཡ་ཆེད་དུ་ལ་ང་ཚོ་དམིགས་ཡུལ་དེ་འདྲས་ཅིག་ཟིན་ནས་ད་ད་ལྟའི་ཆ་ལ་སློབ་གྲྭ་ནང་ལ་ང་ཚོ་དེ་འདྲས་ཆགས་བསྡད་ཡོད། ད་ཡིན་ནའི་འདི་མཉམ་དུ་ལ་འདི་སྔོན་ལ་གང་ལྟར་ང་ཚོ་2014ནང་ལོགས་ལ་ད་ཅིག་ང་ཚོ་སྐུ་ངོ་དཔལ་འབྱོར་བཀའ་ཟུར་བྱས་ད་ག་ནང་བཞིན་ཤེས་རིག་བཀའ་ཟུར་བྱས་ད་ང་ཚོ་ད་ག་ནང་བཞིན་ཅིག་རྡ་སྟེང་བོད་ཁྱིམ་གྱི་ཨ་ནི་དབུ་འཛིན་བྱས། ད་ད་ནི་ང་ཚོ་སློབ་གྲྭ་ཁག་མང་པོ་ཅིག་གི་དབུ་འཛིན་ནས་རེད། ང་ཚོ་ཚོགས་འདུ་ཅིག་ཚོགས་བྱས། ད་ཁོ་རང་ཚོ་ཚང་མ་ལོ་ལ་ང་ཚོའི་དམིགས་བསལ་གྱི་ད་ཅིག་ཡར་ཐོན་ཚོང་ལས་འདི་སློབ་ཚན་འདི་ད་ཅིག་སློབ་གྲྭའི་གི་ཅིག་སློབ་ཚན་ནང་ལོགས་ལ་ང་ཚོ་གལ་ཆེ་དོན་ཆེ་བརྩིས་བྱས་གང་ལྟར་ང་ཚོ་ལེན་དགོས་ཡ་རྒྱུ་དང་ད་ད་ལྟའི་གི་ང་ཚོ་ཚོང་ལས་ཀྱི་གནས་སྟངས་དང་ཅིག་རྒྱལ་ཁབ་ནང་ལོགས་ལ་དམིགས་བསལ་གྱི་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་ཡོང་ཡ་ཆེད་དུ་ལ་ཚོང་གི་སློབ་སྦྱོང་དེ་བྱེད་དགོས་ཡ་ཡོད་དུས་ག་ལ་ད་དེ་འདྲའི་གི་ང་ཚོ་གི་ཅིག་པི་རེ་ཛེན་ཊེ་ཤན་བཟོ་འདྲ་ཞིག་ང་ཚོ་དེ་འདྲའི་ཞུ་ཡ་ཅིག་དེ་འདྲའི་ཞུ་ཐུབ་ཡོད་རེད། ཡང་བསྟན་འཛིན་དབང་རྒྱལ་ལགས་ཀྱིས། ཡར་ཐོན་ཚོང་ལས་ཀྱི་སློབ་ཚན་དེ་སློབ་གྲྭའི་སློབ་ཚན་ཁོངས་སུ་བཅུག་པར། ཉུང་མཐར་སློབ་ཚན་དེ་ལེན་མཁན་སློབ་ཕྲུག་གྲངས་20ལྷག་དགོས་ཀྱི་ཡོད་པ་དང་། འདི་ལོ་ཚོང་འབྲེལ་སློབ་སྦྱོང་བྱ་མཁན་ནང་ནས་སློབ་ཚན་དེ་ལེན་མཁན་སློབ་ཕྲུག་20ལྷག་བྱུང་ཡོད་སྟབས། རྒྱ་གར་གཞུང་གིས་ཆ་རྐྱེན་བཏོན་པ་དེ་ཚང་ནས་ཡར་ཐོན་ཚོང་ལས་ཀྱི་སློབ་ཚན་དངོས་སུ་སློབ་ཁྲིད་བྱེད་ཐུབ་པ་བྱུང་བ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བྱུང་། ད་ད་ལོ་སྦེལ་ཀོབ་ཏུ་ཆ་བཞག་པ་འདྲ་ན་ཁོང་ཚོ་གི་དེབ་སྐྱེལ་བྱས་སློབ་ཚན་དེབ་སྐྱེལ་བྱས་བྱས་ཨ་ནི་དེ་འདྲའི་ཅིག་ང་ཚོ་འགྲོ་བསྡད་ཡོད་རེད། ཅིག་ཁོ་རང་ཚོ་ལས་ནས་ད་ལྟ་ད་ལོ་རེད་དེབ་སྐྱེལ་བྱས་ཚར་བ་རེད། ད་ཡིན་ནའི་དེབ་སྐྱེལ་བྱས་པ་གཅིག་པོ་མ་ཡིན་པ་དེབ་སྐྱེལ་བྱས་ཚར་བའི་རྗེས་ལ་སློབ་ཕྲུག་གི་གྲངས་འབོར་འདི་ད་ཉུང་མཐར་ད་དཔེ་ཆའི་ངས་འདུག་ས་དཔེ་མཚོན་ཞུ་བ་རེད་ཟེར་ན་ང་ཚོ་གི་ཉུང་མཐར་སློབ་ཕྲུག་20འདྲ་ཞིག་གི་ནང་ལ་སློབ་ཚན་འདི་ལེན་གྱི་མི་གཅིག་ལེན་དགོས་འདུག་འདི་གལ་སྲིད་མ་ལེན་ན་ང་ཚོ་སློབ་ཚན་འདི་ཡ་མུ་མཐུད་ནས་འགྲོ་མ་ཐུབ་འདུག་ག་ལ། ད་ལོ་ང་ཚོ་དེ་འདྲས་ཅིག་ལེན་ཐུབ་ཡོད་འདུག་ག་ལ། སློབ་ཕྲུག་གིས་ཁོ་རང་ཚོ་འདོད་པ་གཞི་བཟུང་ལྟ་བྱས་གང་ལྟར་ཚོང་ལས་ཀྱི་དམིགས་བསལ་གྱི་སློབ་ཚན་འདི་བདམས་བྱས་ད་ལོ་ང་ཚོ་དེ་འདྲས་ཅིག་འགོ་བཙུགས་རེད་ཟེར་ནས་ཞུ་ཡ་ཡིན། རྒྱ་གར་རྒྱལ་ཡོངས་གཞི་རིམ་སློབ་གྲྭའི་འཛིན་སྐྱོང་འོག་ཡོད་པའི་སློབ་གྲྭ་ཁག་གི་འཛིན་རིམ་11དང་12ཀྱི་སློབ་ཕྲུག་ཚོར་རང་མོས་འདེམས་ཀ་བྱེད་ཆོག་པའི་སློབ་ཚན་དྲུག་རེ་ཡོད་པའི་ནང་ནས། TCV སྦེ་ལ་ཀུ་པི་ཞེས་པའི་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ཚོའི་སློབ་ཚན་གཅིག་ཡར་ཐོན་ཚོང་ལས་དེ་ཆགས་ཡོད་པ་རེད། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། དེ་ནས་དེ་རིང་གི་དཔྱད་གཏམ་གྱི་ཆེད་སྒྲིག་གི་ལེ་ཚན་ནང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུ་ཕྱིར་འཐེན་གནང་བའི་གནད་དོན་དང་འབྲེལ་བའི་སྐོར་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དང་གྲོས་མོལ་བྱེད་འཆར་དེ་རེ་ཞིག་མཚམས་འཇོག་བྱས་པའི་ཡོངས་ཁྱབ་ཕྱག་བྲིས་ཤིག་ཀིམ་ཇོང་ཨུན་ལ་གནང་བ་མ་ཟད། ད་དུང་དགོས་མཁོ་བྱུང་ན་དམག་ཐོག་ནས་ཁ་གཏད་གཅོག་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས་བཞག། དེ་ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱི་ཚེས་24ཉིན་ཀོ་རི་ཡ་བྱང་མའི་སྲིད་འཛིན་ཀིམ་ཇོང་ཨུན་གྱི་མཚན་འཁོད་ཕྱག་བྲིས་ཤིག་གནང་བའི་ནང་། བྱང་ཀོ་རི་ཡའི་ཁོང་ཁྲོ་དང་རྒྱབ་འགལ་གྱི་རྣམ་འགྱུར་བསྟན་པའི་སྐད་ཆ་ཤོད་རྒྱུའི་སྐབས་འདིར། རྒྱུན་རིང་འཆར་གཞི་བསྒྲིགས་པའི་གྲོས་མོལ་དེ་བྱས་ན་རན་འཚམ་མི་འདུག་ཅེས་བཀོད་ནས། སིང་ག་པུར་ནང་དྲུག་པའི་ཚེས་12ཉིན་འཚོགས་རྒྱུའི་སྲིད་འཛིན་གཉིས་ཀྱི་གྲོས་མོལ་དེ་ཕྱིར་བཤོལ་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱི་ཐབས་ཇུས་དེའི་ཐད་ཨོལ་བྷྲའིཊ་སི་ཊོན་བྷི་རིཇ་རུ་ཁག་གི་སློབ་སྟོན་པ་གྲས་པ་ཨི་ཝན་རི་ཝར་སི་ལགས་ཀྱིས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡ་ལ། Becoming more and more clear over the last week or so. འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་རྒྱལ་ཁབ་གཉིས་ཀྱི་རྡུལ་ཕྲན་གོ་མཚོན་མེད་པ་བཟོ་བའི་གཞི་རིམ་ལྟ་གྲུབ་ཐད་ཐ་དད་ཡིན་པ་དེ་གསལ་པོ་ཆགས་ཡོད། བྱས་ཙང་གཉིས་མོས་དཀའ་རྙོག་སེལ་བའི་ཐབས་ལམ་ཞིག་མེད་པ་ཧ་གོ་ཡོད་དུས། ཚོགས་འདུ་འདི་གོམ་སྟབས་དང་པོ་ཡིན་པའི་ཆ་ནས་དོན་དག་ཅིག་ཡོང་ཡ་མེད་པ་དེ་ཤེས་ཡོད་པ་རེད། maybe there was no reason anymore for a summit. ཡང་ཀོ་རི་ཡའི་ཐད་ལ་མཁས་དབང་བྷུ་རུ་ཀིན་སི་བསྟི་གནས་ཁང་གི་ཉམས་ཞིབ་མི་སྣ་རི་ཅར་བུ་ཤ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། Seems to be a realization on the part of བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མེད་པ་བཟོ་རྒྱུ་དང་དེའི་ཐད་ལ་སྐད་ཆ་ཞུ་རྒྱུའི་འཆར་གཞི་དང་ཀུན་སློང་མེད་པ་འདི་གཞུང་འཛིན་གྱི་ངོས་ནས་ཤེས་རྟོགས་བྱུང་བ་འདྲ། བྱས་ཙང་གྲོས་མོལ་མ་བྱས་པ་དེ་ལ་རྒྱུ་མཚན་ཞིག་ཚོར་ཡག་འདུག Probably makes sense not to proceed with this summit. ཕྱོགས་གཉིས་ཀྱི་སྲིད་འཛིན་རིམ་པའི་གྲོས་མོལ་གནང་རྒྱུའི་གནས་ཚུལ་དེར་འཛམ་གླིང་ཁྱོན་ནས་ངང་སྒུག་གནང་བཞིན་པའི་ཁྲོད། ཀོ་རི་ཡའི་ས་ཁུལ་ནང་དུ་དམག་དོན་གྱི་ལས་གཞིར་ཞུགས་མྱོང་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སི་ཊིབ་ར་སེལ་མཆོག་གིས་གསུངས་ན། The problem that we have with North Korea བྱང་ཀོ་རི་ཡ་ལ་ལོ་25་ཡི་རིང་ཁས་ལེན་ཐོག་ལ་མི་གནས་པའི་དཀའ་ངལ་ཞིག་བྱུང་ཡོད། ང་ཚོའི་ངོས་ནས་འབྲེལ་ལམ་གྱི་རིམ་པ་མཐོ་རུ་གཏོང་བའི་རྒྱུ་མཚན་གང་ཡིན་ཤེས་འདོད་ཡོད་ཀྱང་། འདིར་ཁྱད་པར་ཅིག་ཡོད་པ་དེ། ད་བར་དུ་སྤྱོད་པ་ངན་པོ་འདི་རིགས་ལ་ལེགས་སྐྱེས་བྱ་དགའ་སྤྲད་པ་བྱུང་ཡོད་མ་རེད་ཅེས་མི་འདོད་པའི་ཚུལ་གྱིས་འགྲེལ་བརྗོད་གནང་ཡོད། Given for bad behavior. ཡང་ཨ་མི་རི་ཀའི་གནམ་དམག་ལས་ཟུར་ཨ་རིའི་གྲོས་ཚོགས་འཐུས་མི་ཊེཌ་ལིའུ་ལགས་ཀྱིས་ཨ་རིའི་གཞུང་ལ་དོགས་ཟོན་དང་མཉམ་དུ་རེ་བ་ཡང་བྱ་དགོས་པའི་བསམ་ཚུལ་བཏོན་ཡོད་པ་རེད། We have these troubling statements from North Korea recently, and it is sort of a pattern of behavior we've seen in the past. ཨ་མི་རི་ཀ་དང་བྱང་ཀོ་རི་ཡའི་དབར་ལ་གྲོས་མོལ་འབྲེལ་མཐུད་བྱེད་མཁན་ཉེ་ལམ་ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ནས་ཀིམ་ཇོང་ཨུན་དང་ལྷན་དུ་ལྷོ་བྱང་ཀོ་རི་ཡའི་ས་མཚམས་སུ་མཇལ་མོལ་གནང་ཡོད་ཅིང་། ལྷོ་ཀོ་རི་ཡའི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པས་བརྗོད་ན། ཨ་མི་རི་ཀའི་སྲིད་འཛིན་གྱི་ཐག་གཅོད་དེའི་རྒྱུ་མཚན་དང་ཀུན་སློང་ཇི་ཡིན་ཤེས་ཐབས་བྱེད་ཀྱི་ཡོད་ཅེས་གསུངས་འདུག་ཡང་ཐག་གཅོད་དེའི་ཐད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་པོལ་ར་ཡན་མཆོག་གིས་ཡོངས་ཁྱབ་བསྒྲགས་གཏམ་སྤེལ་ནས། ཀིམ་ཇོང་ཨུན་གྱི་ལྷག་བསམ་ལ་བློ་དོགས་ཡོད་པ་གསུངས་ཤིང་། བྱང་ཀོ་རི་ཡའི་བརྟན་ལྷིང་ལ་འབད་བརྩོན་ཟེར་ཡ་དེ་དྲི་བ་ཞིག་ཆགས་པ་བརྗོད་ནས། བྱང་ཀོ་རི་ཡའི་ངོས་ནས་དོན་དམ་གྱི་གྲོས་མོལ་བྱེད་འདོད་ཀྱི་རྣམ་འགྱུར་བསྟན་གྱི་མེད་པའི་སྐོར་ལ་གསུངས་ཡོད་པ་རེད། ཡང་ཨ་རིའི་དམངས་གཙོ་ཆབ་སྲིད་ཚོགས་པའི་འགོ་ཁྲིད་ནེན་སི་པེ་ལོ་སི་མཆོག་གིས་གསུངས་ན། I think it's a good thing for Kim Jong Un. འདི་ནི་ཀིམ་ཇོང་ཨུན་ལ་ཡག་པོ་ཞིག་རེད། ཁོ་རང་མི་བསད་མཁན་གྱི་ཇག་ཚོགས་ཤིག་དང་སོ་སོའི་ནང་མི་བསད་མཁན་ཞིག་རེད། ཉེན་རྟོག་དམག་གིས་ཁེངས་པའི་རྒྱལ་ཁབ་ཅིག་སྐྱོང་མཁན་གྱི་མི་སྣ་ཅིག་ཆགས་བསྡད་ཡོད་དུས། འདི་འདྲ་ཅིག་ལ་ཡ་ཨ་མི་རི་ཀའི་སྲིད་འཛིན་གྱིས་ངོས་ལེན་བྱས་པ་འདི་རྒྱལ་ཁ་ཆེན་པོ་ཞིག་རེད། ཁོ་རང་ལ་འཛམ་གླིང་ཁྱོན་དུ་ངོས་འཛིན་ཆེན་པོ་ཞིག་ཐོབ་པ་རེད། ཁོ་རང་ལ་རྒྱལ་ཁ་ཆེན་པོ་ཞིག་རེད། Recognition and regard. He's the big winner. དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཨེཌ་རོ་ཡེས་ལགས་ཀྱིས་ཨ་རིའི་དམིགས་ཡུལ་ནི་ཞི་བའི་སྒོ་ནས་བྱང་ཀོ་རི་ཡའི་ས་ནས་རྡུལ་ཕྲན་གྱི་ཉེན་ཁ་ཞི་ཐབས་དེ་ཡིན་དུས། ཀིམ་ཇོང་ཨུན་དང་མཉམ་དུ་ཕྱི་འབྲེལ་དང་དཔལ་འབྱོར་གྱི་གནོན་ཤུགས་སྤྲད་ཐབས་བྱེད་པ་དང་མཉམ་དུ་གོ་སྐབས་ག་རེ་ཡོད་མེད་ལྟ་དགོས་པ་རེད་ཅེས་གསུངས་འདུག་གཞི་རྩའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཀིམ་ཇོང་ཨུན་ལ་སྤྲིངས་པའི་ཕྱག་བྲིས་དེའི་ནང་། དྲུག་པའི་12་གྲོས་མཐུན་ཕྱིར་འགྱངས་ཐག་བཅད་བྱས་ཀྱང་། རྒྱུ་མཚན་དུ་ཀིམ་ཇོང་ཨུན་གྱིས་རྡུལ་ཕྲན་གོ་མཚོན་ངོམ་པའི་སྐད་ཆ་དེ་ལུང་འདྲེན་བྱས་ནས། རྡུལ་ཕྲན་གྱི་སྟོབས་ཤུགས་དེ་ཨ་རི་ལ་ཧ་ཅང་ཆེ་བ་ཡོད་པས། དེ་ལྟར་བེད་སྤྱོད་བྱེད་དགོས་མ་འཁེལ་བའི་ཐད་དཀོན་མཆོག་ལ་སྨོན་ལམ་རྒྱག་གི་ཡོད་ཅེས་གསུངས་པ་དང་། ཉིན་གཅིག་ཁྱེད་རང་དང་མཉམ་དུ་གྲོས་མོལ་བྱེད་རྒྱུར་འདོད་མོས་ཡོད། འོན་ཀྱང་ད་རེས་ལོ་རྒྱུས་རང་བཞིན་གྱི་གྲོས་མོལ་འདི་མཚམས་ཆད་པར་བློ་ཕམ་གྱི་རང་བཞིན་ཞིག་ཏུ་འགྲེལ་བརྗོད་གནང་བཞག་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་ནས་འཛམ་གླིང་ནང་གི་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ནང་། དཀྱིལ་ཤར་ཨེ་ཤི་ཡའི་གྲོང་ཁྱེར་ཇེ་རུ་སི་ལེམ་སྐོར་ལྷུན་གྲུབ་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་གནང་བ་དེ་གསན་རོགས་གནང་། ཉེ་སྔོན་ཕྱི་ཚེས་15་ཉིན་ཨ་མི་རི་ཀའི་སྲིད་འཛིན་ཊམ་གཞུང་གིས་ཨི་ཟི་རེལ་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལས་ཁང་དེ་ཏེལ་ཨ་བིབ་ནས་ཇེ་རུ་སི་ལེམ་ལ་སྤོ་བཤུད་གནང་ནས་དབུ་འབྱེད་ཀྱི་མཛད་སྒོ་གནང་སྐབས། ཨི་ཟི་རེལ་གྱི་ས་འབྲེལ་པེ་ལི་སི་ཐན་གྱི་གྷ་ཟ་ལུང་གཤོང་ནང་མི་གྲངས་4000་ལྷག་གིས་ངོ་རྒོལ་གྱི་ལས་འགུལ་སྤེལ་ནས། ཉིན་དེར་ཨི་ཟི་རེལ་གྱི་དམག་མིས་མེ་མདའ་བརྒྱབ་ནས་པེ་ལི་སི་ཐན་མི་གྲངས་59་ལ་སྲོག་སྐྱོན་བཏང་ཡོད་པ་དང་། མི་གྲངས་770་ཙམ་ལ་རྨས་སྐྱོན་བཏང་ཡོད་པ་རེད། ཇེ་རུ་སི་ལེམ་གྲོང་ཁྱེར་དེ་ཨི་ཟི་རེལ་གྱི་བདག་དབང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཙམ་མ་ཟད། འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བས་ངོས་འཛིན་གནང་གི་མེད་སྟབས། གོང་ཞུས་ཀྱི་གནས་ཚུལ་གྱི་རྐྱེན་གྱིས། ཨི་ཟི་རེལ་དང་པེ་ལི་སི་ཐན་དབར་གྱི་དཀའ་རྙོག་དེ་དེ་བས་ཆེ་རུ་འགྲོ་བའི་ཉེན་ཁ་ཞིག་ཆགས་ཡོད་པ་རེད། བྱས་ཙང་དེ་རིང་གི་ང་ཚོའི་ལེ་ཚན་དེའི་ནང་། དཀྱིལ་ཤར་ཨེ་ཤི་ཡའི་གྲོང་ཁྱེར་ཇེ་རུ་སི་ལེམ་གྱི་གནས་ལུགས་སྐོར་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གི་ཡིན། ཇེ་རུ་སི་ལེམ་གྲོང་ཁྱེར་དེ་འཛམ་གླིང་ནང་ད་གྲོང་ཁྱེར་རྙིང་ཤོས་གྲས་ཤིག་ཆགས་ཡོད་པ་དང་། དེའི་ནང་ད་གནས་སྡོད་བྱེད་མཁན་ལོ་ངོ་སྟོང་ཕྲག་མང་པོའི་རིང་གནས་སྡོད་བྱས་ཡོད་པ་དང་། ཨ་ནི་གྲོང་ཁྱེར་དེ་འཛམ་གླིང་གི་ཆོས་ལུགས་འདྲ་མིན་ཁག་གསུམ་ལ་ཨ་ནི་ཧ་ཅང་གི་གལ་གནད་ཆེན་པོ་ཆགས་ཡོད་པ་རེད། ཨ་ནི་ཇིའུ་ཆོས་ལུགས་རྗེས་འབྲང་པ་ཚོས་ཇེ་རུ་སི་ལེམ་དེ་ཨ་ནི་ཆོས་ཕྱོགས་ཐོག་རྩ་ཆེར་ངོས་འཛིན་ཞུ་ཡ་དེ་ཨ་ནི་དེ་ཆོས་ཕྱོགས་ཙམ་མ་ཟད་ཨ་ནི་སྲིད་དོན་གྱི་ལྟེ་གནས་ཤིག་ཆགས་ཡོད་པ་དང་། དེ་ཡང་ཨ་ནི་སྟོན་པ་ཡེ་ཤུ་ཡོད་པའི་དུས་སྐབས་ནས་བྱུང་ཡོད་པ་དང་། དེ་མ་ཟད་ཨ་ནི་གྲོང་ཁྱེར་དེའི་ནང་ཨ་ནི་ཇིའུ་ཆོས་ལུགས་ཀྱི་དགོན་པ་ Temple of Gods ཟེར་དེ་ནི་གྲོང་ཁྱེར་དེའི་ནང་ཆགས་ཡོད་འདུག་དེ་ནས་ནི་ཡེ་ཤུ་རྣམས་ཀྱིས་ད་ཇེ་རུ་སཱ་ལམ་གྲོང་ཁྱེར་དེ་ནི་རྩ་ཆེན་པོར་ངོས་འཛིན་ཞུ་ཡ་དེ་གང་ཡིན་ཟེར་ན་ནི་སྟོན་པ་ཡེ་ཤུ་གི་ད་སྐུ་ཚེའི་ནང་གི་མཛད་རྗེས་མང་པོ་ཅིག་ནི་གྲོང་ཁྱེར་དེའི་ནང་བྱུང་ཡོད་འདུག་དེ་ནས་ནི་ཁ་ཆེའི་རྗེས་འབྲང་པ་ཚོས་ཀྱིས་ད་ཇེ་རུ་སཱ་ལམ་དེ་རྩ་ཆེར་ངོས་འཛིན་ཞུ་ཡ་དེ་ནི་ཇེ་རུ་སཱ་ལམ་གྲོང་ཁྱེར་དེ་ནས་ནི་ཁ་ཆེའི་སྟོན་པ་མུ་ཧམ་མད་ནི་ལྷ་ཡུལ་ལ་ཕེབས་པར་ཡིད་ཆེས་གནང་གི་ཡོད་འདུག་ཨ་ནི་ཨི་ཟི་རེལ་གྱི་རྒྱལ་ཁབ་དང་པེ་ལི་སི་ཐི་ནན་ཚོས་ཀྱིས་ཨ་ནི་ཇེ་རུ་སཱ་ལམ་དེ་ནི་རང་རང་སོ་སོའི་གི་རྒྱལ་སར་ངོས་འཛིན་གནང་གི་ཡོད་ནའང་འཛམ་གླིང་ཁག་ཚང་མ་དང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཇེ་རུ་སཱ་ལམ་གྱི་ནུབ་ངོས་དེ་ཨི་ཟི་རེལ་གྱི་མངའ་ཁོངས་དང་ཤར་ངོས་དེ་པེ་ལི་སི་ཐི་ནན་གྱི་མངའ་ཁོངས་ཡིན་པར་ངོས་འཛིན་གནང་གི་ཡོད་འདུག་ད་ལྟའི་ཆ་ལ་ནི་ཇེ་རུ་སཱ་ལམ་གྲོང་ཁྱེར་དེ་ནི་རྒྱལ་ཁབ་སུ་ལའང་ནི་བདག་དབང་ཐོག་ངོས་འཛིན་མེད་པ་དེ་ནི་འཛམ་གླིང་ཡུལ་ཁག་གི་ནི་གཞུང་ཚབ་ཁག་ཨི་ཟི་རེལ་གྱི་ཏེལ་ཨ་བི་དང་ནི་པེ་ལི་སི་ཐན་གྱི་ས་ཁོངས་ར་མ་ལ་ཞུ་ཡས་དེ་དེའི་ནང་ལ་ནི་གཞུང་ཚབ་ཁག་ཆགས་ཡོད་འདུག་གོང་དུ་རོབ་ཙམ་ཞུས་པ་བཞིན་ནི་ཇེ་རུ་སཱ་ལམ་དེ་ཇིའུ་ཆོས་ལུགས་དང་ཡེ་ཤུ་ཆོས་ལུགས་དང་ཁ་ཆེའི་ཆོས་ལུགས་ཀྱི་རྗེས་འབྲང་པ་ཚོར་ནི་གྲོང་ཁྱེར་དེ་སྨོན་ལམ་གསུང་འདོན་དང་རང་རང་སོ་སོའི་གཞུང་ལུགས་དང་ནི་ཆོས་ལུགས་ཁག་ཉམས་ལེན་བྱེད་ཡ་ཐོག་གནད་འགག་ཆེན་པོ་ཆགས་ཡོད་པ་རེད། ནི་གྲོང་ཁྱེར་དེའི་ནང་ནི་ཇིའུ་དང་ཁ་ཆེ་དང་ཡེ་ཤུ་གི་ཆོས་ལུགས་ཁག་གི་དགོན་པ་དང་ལྷ་ཁང་དང་ཕྱག་འཚལ་ཁང་སོགས་ཡོད་པ་དེ་གིས་ནི་གྲོང་ཁྱེར་དེའི་གནད་འགག་དེ་མངོན་གསལ་དང་དེའི་ནང་ལ་ཆོས་ལུགས་སོ་སོའི་གི་རྩ་ཆེའི་གནས་མང་པོ་ཡོད་པ་དེ་དག་ནི་འཛིན་སྐྱོང་དེ་ཆོས་ལུགས་སོ་སོའི་སྤྱི་ཚོགས་ཀྱིས་འཛིན་སྐྱོང་གནང་གི་ཡོད་འདུག་ཇིའུ་ཆོས་ལུགས་ཀྱི་རིག་གཞུང་ནང་ཇེ་རུ་སཱ་ལམ་དེ་ལ་ནི་ཇིའུ་གི་དཀོན་མཆོག་གིས་ཁོང་ཚོའི་གི་ད་རིགས་རྒྱུད་ཀྱི་འགོ་ཁྲིད་ཨབ་ར་ཧམ་ལ་ནི་ཁོ་རང་གི་བུ་ཨི་ཟག་དེ་ནི་དཀོན་མཆོག་ལ་སྲོག་གཏད་ཞུ་དགོས་ཡོད་པའི་སྐོར་གསུངས་ཡོད་པར་ཡིད་ཆེས་གནང་གི་ཡོད་འདུག་གནའ་སྔ་མོ་ནི་ཨབ་ར་ཧམ་གྱི་སྲས་ཨི་ཟག་སྲོག་གཏད་དུ་ཕུལ་ཡུལ་དེར་ནི་ཇིའུ་གི་Temple Mount ཞུ་ཡས་ཀྱི་དགོན་པ་དེ་བརྒྱབ་ཡུལ་ཆགས་ཡོད་འདུག་ས་གནས་དེར་ཇིའུ་གི་First Temple དང་Second Temple ཞུ་ཡས་ཀྱི་ལྷ་ཁང་གཉིས་ས་གནས་དེར་བརྒྱབ་ཡོད་འདུག་ནི་First Temple ཞུ་ནས་རེད་ད། ལྷ་ཁང་དང་པོ་དེ་ལ་ནི་Ark of the Covenant ཞུ་ནས་རེད་ད། རྡོའི་སྒང་ལ་ནི་Ten Commandments ཞུ་ནས་ནི་སྡོམ་ཁྲིམས་ཡང་ན་དཀོན་མཆོག་གི་བཀོད་མངགས་ཁག་འཇོག་ཡུལ་དེ་ཡིན་པ་རེད་འདུག་ཨ་ནི་Second Temple ཞུ་ནས་རེད། ལྷ་ཁང་གཉིས་པ་དེར་ནི་ཇིའུ་ཆོས་ལུགས་རྗེས་འབྲང་པ་ཚོས་ད་Western Wall ཞུ་ཡས་དེ་ཆགས་ཡོད་པ་དང་ཨ་ནི་དེ་ཇིའུ་ཆོས་ལུགས་ཀྱི་ད་གནས་རྩ་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་འདུག་ཨ་ནི་ད་ལྟ་ཞུས་པའི་ད་Western Wall ཞུ་ནས་རེད། ཡང་དེ་ལ་ནི་Wailing Wall ལས་ཞུ་གི་ཡོད་པ་དང་། དེ་ནི་ཇིའུ་ཆོས་ལུགས་རྗེས་འབྲང་པ་ཚོས་ཁོང་ཚོའི་གི་ལྷ་ཁང་གཏོར་བཤིག་བཏང་བ་དེར་ནི་ངུ་འབོད་བྱས་ནས་ནི་སྨོན་ལམ་གསུང་འདོན་བྱེད་ཡུལ་ཞིག་ཆགས་པ་དེ་ནི་དེ་ལ་ནི་Wailing Wall ཡང་ཞུ་གི་ཡོད་འདུག་དེ་མིན་གྱི་ཇེ་རུ་སཱ་ལམ་ནང་གི་ད་ཇིའུ་ཆོས་ལུགས་རྗེས་འབྲང་པ་ཚོས་རྩ་ཆེར་འཛིན་ཡ་དེ་ནི་རྒྱལ་པོ་ཌེ་བིད་ཀྱི་འདུག་ས་Mount Zion ཟེར་ཡ་དེ་དང་ནི་ཇིའུ་ཆོས་ལུགས་ཀྱི་Jewish Cemetery དུར་ས་དེ་དང་ནི་ཇིའུ་གི་དཀོན་མཆོག་རྣམ་པའི་གི་དུར་ས་Mount of Olives ཞུ་ཡ་དེ་ཚོ་ནི་ཇེ་རུ་སཱ་ལམ་ནང་ཡོད་འདུག་དེ་ནས་ནི་ཡེ་ཤུ་ཆོས་ལུགས་ལ་ཆ་བཞག་པ་ཡིན་ན་ཇེ་རུ་སཱ་ལམ་ནང་ལ་ནི་ཡེ་ཤུ་གི་དགོན་པ་དང་བཙུན་དགོན་དང་མཆོད་ཁང་དང་ནི་ཆོས་ཀྱི་སློབ་གཉེར་ཁང་མང་པོ་ཡོད་པ་དེ་དག་ནི་སྟོན་པ་ཡེ་ཤུ་གི་སྐུ་ཚེའི་མཛད་རྣམ་དང་འབྲེལ་བ་ཆགས་ཀྱི་ཡོད་པ་མ་ཟད་ནི་ཡེ་ཤུ་གི་ཆོས་ལུགས་དེ་ཡང་དར་འཕེལ་བྱུང་ས་དེ་ཇེ་རུ་སཱ་ལམ་གྲོང་ཁྱེར་དེ་ཆགས་ཀྱི་ཡོད་འདུག་ནི་ཡེ་ཤུ་གི་གསུང་རབ་ལ་གཞི་བཞག་པ་ཡིན་ན་ནི་ཇེ་རུ་སཱ་ལམ་དེ་ལ་ནི་སྟོན་པ་ཡེ་ཤུ་གིས་ཆོས་གསུངས་པ་མ་ཟད་ནི་རྫུ་འཕྲུལ་ཡང་མང་པོ་བསྟན་པར་ཡིད་ཆེས་གནང་གི་ཡོད་འདུག་དེ་ནས་ནི་ད་སྟོན་པ་ཡེ་ཤུ་གི་ཞལ་ལག་མཐའ་མ་དེ་ད་Last Supper ཞུ་ཡས་ཀྱི་དེ་ནི་ཇེ་རུ་སཱ་ལམ་གྱི་གོང་དུ་ཞུས་པའི་ཇིའུ་ཆོས་ལུགས་ཀྱི་རྩ་ཆེར་འཛིན་པའི་Mount Zion ཟེར་ཡས་ཀྱི་Synagogue ཁང་པ་དེའི་ནང་ནི་ཞལ་ལག་དེ་མཆོད་པར་ཡིད་ཆེས་གནང་གི་ཡོད་འདུག་དེ་མ་ཟད་ནི་ཇེ་རུ་སཱ་ལམ་ནང་གི་ཡེ་ཤུའི་ལྷ་ཁང་Holy Sepulchre ཞུ་ཡས་དེ་ནི་སྟོན་པ་ཡེ་ཤུ་དམ་ལ་བཏགས་ས་དེ་དང་ཁོ་རང་ནི་འདས་གྲོངས་གྱུར་པའི་རྗེས་ལ་སྐུ་ཕུང་ས་སྦས་བྱེད་ཡུལ་ཙམ་མ་ཟད་ནི་འདས་ལོག་གྱུར་ས་དེ་ཡིན་པར་ངོས་འཛིན་ཞུ་གི་ཡོད་འདུག་ཡང་གོང་དུ་ཞུས་པའི་ད་ཇིའུ་ཆོས་ལུགས་ཀྱི་རྩ་ཆེར་འཛིན་པའི་ནི་Mount of Olives ཞུ་ཡས་དེ་ལ་ནི་ཡེ་ཤུ་ཆོས་ལུགས་ཀྱི་རྗེས་འབྲང་པ་ཚོས་ནི་སྟོན་པ་ཡེ་ཤུ་ནི་ས་གནས་དེ་ནས་ནི་ ལྷ་ཡུལ་ལ་ཕེབས་པར་ཡིད་ཆེས་གནང་གི་ཡོད་འདུག་ཨ་ནི་གོང་དུ་ཞུས་པའི་ཡེ་ཤུ་གི་ད་རྩ་ཆེ་བའི་གནས་འདི་དག་ལ་ཨ་ནི་ལོ་ལྟར་ཡེ་ཤུ་གི་གནས་མཇལ་བ་སྟོང་ཕྲག་མང་པོ་གནས་མཇལ་ཞུ་མཁན་ཡོད་འདུག་དེ་ནས་ཨ་ནི་ཁ་ཆེའི་ཆོས་ལུགས་ལ་གཞི་བཞག་པ་ཡིན་ན་ཨ་ནི་ཇེ་རུ་སི་ལམ་དེ་སོ་ཏི་ཨ་ར་བི་ཡ་ནང་ཡོད་པའི་མེ་ཀ་དང་མ་དི་ན་རྗེས་ལ་ཨ་ནི་ཇེ་རུ་སི་ལམ་གྲོང་ཁྱེར་དེ་རྩ་ཆེ་ཤོས་གསུམ་པར་ངོས་འཛིན་ཞུ་གི་ཡོད་འདུག་ཨ་ནི་ཁ་ཆེའི་གི་རིག་གཞུང་ནང་སྟོན་པ་མུ་ཧམ་མད་ཀྱིས་ཨ་ནི་ཁ་ཆེ་བ་རྣམས་ཀྱི་སྨོན་ལམ་གསུངས་པའི་སྐབས་ལ་ཨ་ནི་ཁ་དེ་ཐོག་མར་ཇེ་རུ་སི་ལམ་ལ་ཀློག་དགོས་པར་གསུངས་ཡོད་པར་ཡིད་ཆེས་གནང་གི་ཡོད་འདུག་ཡིན་ནའང་དེའི་རྗེས་སུ་ཨ་ནི་སྟོན་པ་མུ་ཧམ་མད་ཀྱིས་ཨ་ནི་ཁོ་རང་གི་རྗེས་འཇུག་པ་རྣམས་ལ་ཨ་ནི་སྨོན་ལམ་གསུང་འདོན་གནང་སྐབས་ཁ་ཕྱོགས་དེ་ཨ་ནི་སོ་ཏི་ཨ་ར་བི་ཡ་ནང་ཡོད་པའི་མེ་ཀ་གྲོང་ཁྱེར་ལ་ཁ་ལོག་དགོས་པའི་སྐོར་ཐག་གཅོད་གནང་ཡོད་འདུག་ཨ་ནི་ཁ་ཆེའི་ཆོས་ལུགས་རྗེས་འབྲང་པ་ཚོས་སྟོན་པ་མུ་ཧམ་མད་ཇེ་རུ་སི་ལམ་ནང་ཡོད་པའི་Dome of the Rock ཞེས་པའི་ཐོག་སྲིད་རྩེ་ཡོད་པའི་ལྷ་ཁང་དེ་ནས་ཨ་ནི་ལྷ་ཡུལ་ལ་ཕེབས་པར་ཡིད་ཆེས་གནང་གི་ཡོད་འདུག་ཨ་ནི་གྲོང་ཁྱེར་དེའི་ནང་ཡོད་པའི་གོང་དུ་ཞུས་པའི་Dome of the Rock ཙམ་མ་ཟད་ཨ་ནི་ཁ་ཆེའི་གི་ཕྱག་འཚལ་ཁང་ཨལ་ཨག་ས་ཞུ་ཡས་ཀྱི་ཕྱག་འཚལ་ཁང་དེ་ཨ་ནི་ཁ་ཆེ་བ་རྣམས་ཀྱིས་ཨ་ནི་རྩ་ཆེ་ཤོས་གྲས་སུ་བརྩི་གི་ཡོད་འདུག་གོང་དུ་ཞུས་པའི་ད་ཁ་ཆེའི་གི་གནས་ཆེ་ཁག་དེ་གཉིས་ཨ་ནི་ཡང་ཇིའུ་ཆོས་ལུགས་ཀྱི་རྩ་ཆེ་ཟིན་པའི་ཨ་ནི་Temple Mount ཞུ་ཡས་ཀྱི་ས་གནས་དེར་ཡོད་པ་དང་ཨ་ནི་ཁ་ཆེ་བ་ཚོའི་གི་ས་གནས་དེ་ལ་ཨ་ནི་ཧ་རམ་ཨལ་ཤ་རིབ་ཞུ་གི་ཡོད་འདུག་གང་ལྟར་ཇིའུ་ཡིན་ནའི་རེད། ཁ་ཆེ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཇེ་རུ་སི་ལམ་ནང་གི་ད་རྩ་ཆེན་པོར་འཛིན་པའི་གནས་ཁག་ཅིག་ཨ་ནི་ཆོས་ལུགས་གསུམ་ཀ་གི་རྩ་ཆེར་འཛིན་པའི་གི་ད་གནས་ཁག་ཅིག་ཆགས་ཀྱི་ཡོད་འདུག 1949ལོར་ཇེ་རུ་སི་ལམ་གྲོང་ཁྱེར་དེ་ཨ་ནི་ཨི་ཟི་རེལ་དང་ཇོར་ཌན་རྒྱལ་ཁབ་གཉིས་སུ་ཆ་བགོས་བྱས་ཡོད་འདུག་ཨི་ཟི་རེལ་གྱིས་ཨ་ནི་ཇེ་རུ་སི་ལམ་གྱི་ནུབ་ངོས་དེ་དབང་སྒྱུར་བྱས་པ་དང་ཇོར་ཌན་གྱིས་ཇེ་རུ་སི་ལམ་གྱི་ཤར་ངོས་དེ་དབང་སྒྱུར་བྱས་ཡོད་འདུག་ཨ་ནི་ཕྱི་ལོ་1967ལོར་ཨི་ཟི་རེལ་དང་ཨ་རབ་ཡུལ་གྲུ་ཁག་གི་དམག་འཐབ་དེ་ལ་ཨ་ནི་ཇེ་རུ་སི་ལམ་གྲོང་ཁྱེར་ཆ་ཚང་ཨི་ཟི་རེལ་གྱི་བཙན་འོག་ཏུ་ཚུད་ཡོད་འདུག་དེང་སང་ཨ་ནི་ཨི་ཟི་རེལ་གྱི་མི་སེར་དང་པེ་ལེ་སི་ཐན་གྱི་མི་སེར་རྣམ་པས་ཨ་ནི་ཇེ་རུ་སི་ལམ་དེ་ཁོངས་སོ་སོར་བདག་དབང་ཡོད་སྐོར་གསུང་གི་ཡོད་པ་དང་ཨ་ནི་ཨི་ཟི་རེལ་གྱིས་ཇེ་རུ་སི་ལམ་གྲོང་ཁྱེར་དེ་ཁོང་ཚོའི་རྒྱལ་ཁབ་ཀྱི་རྒྱལ་ས་དེ་ཡིན་སྐོར་བཤད་ཀྱི་ཡོད་ནའང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེར་ངོས་ལེན་གནང་གི་མེད་པ་མ་ཟད་ཨ་ནི་དེ་ཨ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་འགལ་གྱི་ཡོད་སྐོར་གསུང་གི་ཡོད་འདུག་ད་དུས་ཚོད་ལ་སྟངས་འཛིན་བྱེད་དགོས་ཡོད་ཙང་དཀྱིལ་ཤར་ཨེ་ཤི་ཡ་ནང་ཆགས་པའི་ཇེ་རུ་སི་ལམ་གྲོང་ཁྱེར་གྱི་གནས་ལུགས་སྐོར་ཕྱོགས་སྒྲིག་ཞུས་པ་དེ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་རྒྱུར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ལེ་ཚན་འདི་ཕྱོགས་སྒྲིག་གིས་ཕབ་སྒྱུར་སྙན་སྒྲོན་ཞུ་མཁན་ལྷུན་གྲུབ་ཚེ་རིང་ཡིན། དེ་ནས་ལེ་ཚན་མཐའ་མ་དེ་སྙན་སྒྲོན་ཞུ་རྒྱུར་རྒྱ་ནག་དང་ཧོང་ཀོང་ཐའེ་ཝན་གྱི་ལེ་ཚན་ནང་ཨ་རི་དང་རྒྱ་ནག་བར་གཟའ་འཁོར་ཁ་ཤས་རིང་ཚོང་དོན་རྩོད་རྙོག་བྱུང་བའི་རྗེས་ཕྱོགས་གཉིས་བར་ཚོང་དོན་གྱི་རྩོད་རྙོག་རེ་ཞིག་མཚམས་འཇོག་གི་གྲོས་མཐུན་བྱུང་ཡོད་པའི་སྐོར་འཆི་མེད་ལགས་ནས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ཨ་རི་དང་རྒྱ་ནག་གི་ཚོང་དོན་དཔོན་རིགས་དབར་ལ་དུས་ཡུན་ཉིན་གྲངས་གཉིས་ཙམ་རིང་གྲོས་མོལ་བྱས་པ་བརྒྱུད། སྤྱི་ཟླ་5པའི་ཚེས་19ཉིན་ཐུན་མོང་གི་སྤྱི་བསྒྲགས་ཤིག་ཕྱིར་བསྒྲགས་བྱས་ཡོད་ཅིང་། དེའི་ནང་ཕྱོགས་གཉིས་ཀྱིས་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་ཧེ་བག་ཆུང་དུ་གཏོང་རྒྱུར་མོས་མཐུན་བྱུང་ཡོད་པའི་ཁར། རྒྱ་ནག་གིས་ཨ་རིའི་དངོས་ཟོག་ཉོ་རྒྱུ་ཕོན་ཆེ་རུ་གཏོང་རྒྱུ་སོགས་ཀྱི་གྲོས་མཐུན་བྱུང་ཡོད་པ་བཀོད་འདུག་ཅིང་། ཡིན་ནའི་གྲངས་འབོར་སོགས་ཁ་གསལ་བཀོད་མེད་པ་དང་། ཨ་རིའི་སྲིད་འཛིན་ཀྲོམ་མཆོག་གིས་མ་འོངས་ལོ་ངོ་གཉིས་ནང་རྒྱ་ནག་གིས་ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་ཧེ་བག་ཨ་སྒོར་ཐེར་འབུམ་200ཉུང་དུ་གཏོང་རྒྱུའི་དགོས་འདུན་བཏོན་ཡོད་པ་དང་། ཡིན་ནའི་ཡུལ་གྲུ་གཉིས་དབར་གྱི་ཚོང་དོན་ཧེ་བག་གི་དངོས་ཡོད་གྲངས་འབོར་ག་ཚོད་ཡིན་མིན་ཐད་ལ་ཡང་བསམ་ཚུལ་གཅིག་མཚུངས་མེད་ཅིང་། རྒྱ་ནག་གཞུང་གིས་2017ལོ་ནས་བཟུང་ཨ་རི་དང་རྒྱ་ནག་དབར་ཚོང་དོན་ཧེ་བག་ཨ་སྒོར་ཐེར་འབུམ་275དང་གྲངས་ཆུང་བརྒྱད་ཡིན་པ་ཞུས་ཡོད་པ་དང་། ཡིན་ནའི་ཨ་རི་གཞུང་གིས་ཡུལ་གཉིས་དབར་གྱི་ཚོང་དོན་ཧེ་བག་ཨ་སྒོར་ཐེར་འབུམ་375དང་གྲངས་ཆུང་གཉིས་ཡོད་པ་བརྗོད་ཡོད་པ་རེད། དེ་བཞིན་མཉམ་འབྲེལ་གསལ་བསྒྲགས་དེའི་ནང་ཨ་རི་ཕྱོགས་ནས་སེམས་འཚབ་བྱེད་སའི་ཤེས་ཡོན་བདག་དབང་ཐོབ་ཐང་སྲུང་སྐྱོབ་ཀྱི་གནད་དོན་ཐད་ཕྱོགས་གཉིས་ཀས་གནད་དོན་དེ་གལ་འགངས་ཆེན་པོ་བརྩིས་ནས་དེའི་ཐོག་མཉམ་ལས་བྱ་རྒྱུར་མོས་མཐུན་བྱུང་ཡོད་པ་དང་། རྒྱ་ནག་གཞུང་གིས་དེའི་སྐོར་འབྲེལ་ཡོད་ཁྲིམས་ལུགས་ལ་བསྒྱུར་བཅོས་བྱ་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། གནད་དོན་དེའི་ཐད་དེའི་སྔོན་ལས་ལྷག་པའི་ཁས་ལེན་གསར་པ་གང་ཡང་མེད་པ་ཕྱི་ཕྱོགས་ནས་ངོས་འཛིན་བྱེད་ཀྱི་ཡོད་འདུག་ལ། གསལ་བསྒྲགས་དེའི་ནང་རྒྱ་ནག་གིས་སེམས་ཁུར་ཆེ་ཤོས་བྱེད་སའི་རྒྱ་ནག་གི་དངོས་ཟོག་ཨ་རིའི་ནང་ལ་ཕྱིར་འདྲེན་བྱེད་སྐབས་སྒོ་ཁྲལ་ཤུགས་ཆེན་པོ་བརྒྱབ་རྒྱུའི་གནད་དོན་སྐོར་ཟུར་ཙམ་ཡང་གླེང་མེད་པ་མ་ཟད། རྒྱ་ནག་གིས་བཏོན་པའི་ཨ་རིས་རྒྱ་ནག་གི་ཁ་པར་ཚན་རིག་ཚོང་དོན་ཁང་ཀྲུང་ཤིན་ལ་ཉེས་ཆད་འགེལ་བ་ཕྱིར་འཐེན་བྱ་རྒྱུའི་དགོས་འདུན་བཏོན་བཞིན་པའི་གནད་དོན་ཡང་གླེང་སློང་གང་ཡང་བྱས་མེད་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་ད་རེས་ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་རྩོད་རྙོག་དེ་བཞིན་རྒྱ་ནག་ལ་ཕམ་ཉེས་བྱུང་བའི་འོག་རེ་ཞིག་ཞི་འཇམ་དུ་བྱུང་བ་བརྗོད་ཀྱི་ཡོད་ཅིང་། ཡིན་ནའི་རྒྱ་ནག་ཕྱོགས་ནས་ཡུལ་གཉིས་དབར་གྱི་ཚོང་དོན་ཐུན་མོང་གསལ་བསྒྲགས་ཕྱིར་བསྒྲགས་བྱས་མ་ཐག་རྒྱ་ནག་གི་ཚོང་དོན་སྐུ་ཚབ་ཀྱི་ཚོགས་གཙོ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཧེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གསར་འགོད་པ་ཚོར། ད་རེས་ཡུལ་གྲུ་གཉིས་དབར་གྱི་ཚོང་དོན་གྲོས་མོལ་བྱས་པ་བརྒྱུད། ཕྱོགས་གཉིས་དབར་ཚོང་དོན་དམག་འཁྲུག་མི་བརྒྱབ་རྒྱུའི་གྲོས་མཐུན་བྱུང་ལུགས་དང་། དེ་བཞིན་ཕན་ཚུན་དབར་སྒོ་ཁྲལ་འཕར་མ་བརྒྱབ་རྒྱུ་མཚམས་འཇོག་གི་གྲོས་མཐུན་བྱུང་ལུགས། ཕྱོགས་གཉིས་དབར་དོན་དངོས་དང་མཐུན་པའི་ངང་ཕན་ཚུན་ཚོང་དོན་ཧེ་བག་ཉུང་དུ་གཏོང་རྒྱུ་སོགས་ཕྱོགས་གཉིས་ཀར་ཁེ་ཕན་ཡོད་པའི་གྲོས་མཐུན་བྱུང་ལུགས་བཤད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཀླུ་ཁང་གིས་གསར་འགོད་པའི་དྲི་བར་དེའི་ཐོག་ལན་འདེབས་བྱེད་པའི་སྐབས་བརྗོད་ན། 我想说，中方从来不希望中美之间有任何的紧张。 རྒྱ་ནག་ཕྱོགས་ནས་རྒྱ་ནག་དང་ཨ་རིའི་དབར་ཚོང་དོན་དང་དེ་མིན་གྱི་གནད་དོན་གང་འདྲ་ཞིག་ནང་ལ་ཡང་ཛ་དྲག་གི་གནས་སྟངས་རིགས་མཐོང་འདོད་མེད་ཅིང་། རྒྱལ་ཁབ་ཆེན་པོ་གཉིས་དབར་གྱི་འབྲེལ་ལམ་བཟང་པོ་ཞིག་དང་། ཕྱོགས་གང་ས་ནས་ཕན་ཚུན་མཉམ་ལས་དང་འབྲེལ་ལམ་བཟང་པོ་བྱ་རྒྱུ་དེས་རྒྱལ་ཁབ་གཉིས་དང་མི་དམངས་ཀྱི་ཁེ་ཕན་ལ་ཕན་ཐོགས་ཡོད་པ་ཞིག་རེད་ལ། རྒྱལ་སྤྱི་ཁྱོན་ཡོངས་ལ་ཡང་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་པ་རེད་ཅེས་བརྗོད་ཡོད་འདུག་ཐེ་ཝན་ཆབ་སྲིད་སློབ་གྲྭ་ཆེན་མོའི་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ཏིང་ཧྲུའུ་ཧྥན་གྱིས། ད་ལྟའི་ཆར་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་གྲོས་མཐུན་བྱུང་ཡོད་ཀྱང་། དེ་གནས་སྐབས་ཤིག་ཡིན་པ་ལས་མ་འོངས་ཡུལ་གྲུ་གཉིས་དབར་གྱི་འབྲེལ་ལམ་ཐད་འགྱུར་ལྡོག་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་ན། 中美关系虽然目前他们经贸上有一个阶段性的，可是 རྒྱ་ནག་དང་ཨ་རིའི་དབར་གྱི་འབྲེལ་ལམ་དེ་ད་ལྟའི་ཆར་ཚོང་དོན་ཐད་གནས་སྐབས་ཀྱི་འབྲས་བུ་ཞིག་ཐོན་ཡོད་པ་དང་། ཡིན་ན་ཡང་གསལ་པོར་ཞུས་ན། མ་འོངས་ཡུལ་གྲུ་གཉིས་དབར་རྩོད་གླེང་མང་པོ་ཡོང་སྲིད་པ་རེད། རྒྱུ་མཚན་ནི་ཨ་རིའི་རྒྱལ་ནང་དུ་རྒྱ་ནག་ལ་མཁྲེགས་པོའི་ལྟ་བ་འཛིན་དགོས་པ་བརྗོད་མཁན་མང་དུ་འགྲོ་བཞིན་པ་དང་། འོན་ཀྱང་མཁྲེགས་པོའི་ལྟ་སྤྱོད་གང་འདྲ་ཞིག་འཛིན་མིན་ཐད་བསམ་ཚུལ་གཅིག་མཚུངས་མེད་པར་བརྟེན། མ་འོངས་སྲིད་འཛིན་ཀྲོམ་གྱིས་སྐབས་རེ་རྒྱ་ནག་བྱ་ཐབས་མེད་པའི་གནད་དོན་རིགས་བཏོན་ནས་རྒྱ་ནག་ལ་རྙོག་དྲ་བཟོ་བ་དང་། ཡང་གནད་དོན་དེ་ཕྱིར་འཐེན་བྱས་ནས་ཕན་ཚུན་འཆམ་མཐུན་བྱེད་ཡ་སོགས་ཀྱི་བྱ་སྤྱོད་རིགས་སྤེལ་མི་སྲིད་པ་མ་རེད་ཅེས་གསུངས་ཀྱི་འདུག་སྤྱི་ཚེས་21ཉིན་རྒྱ་ནག་མི་དམངས་ཉིན་རེའི་ཚགས་ཤོག་གིས་ཕྱི་རྒྱལ་གྱི་པར་ངོས་ཐོག་ལ་གནས་ཚུལ་སྤེལ་བའི་ནང་། ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་ནང་རྒྱ་ནག་གིས་ཕྱིར་བཤོལ་བྱེད་ཡས་ཀྱི་མཐའ་མའི་མཚམས་དེ་སྲུང་ཐུབ་ཡོད་ལུགས་དང་། དེའི་ནང་རྒྱ་ནག་གིས་ཕྱི་རྒྱལ་གྱི་དངོས་ཟོག་ནང་འདྲེན་བྱ་ཡས་ཀྱི་གྲངས་འབོར་མང་དུ་བཏང་ནས་ཡུལ་གཉིས་དབར་ཚོང་དོན་འཁོན་རྙོག་ཡོང་ཐབས་བྱས་ཡོད་པ་ལས། རྒྱ་ནག་གིས་ཡུལ་གཉིས་དབར་ཚོང་དོན་འཁོན་རྙོག་ཡོང་རྒྱུར་ཨ་སྒོར་ཐེར་འབུམ་200ལྷག་ཙམ་གྱི་ཚོང་དོན་ཧེ་བག་སེལ་རྒྱུའི་དུས་བཀག་འཆར་གཞི་བཟོས་མེད་པའི་ཁར། རྒྱ་ནག་གི་དངོས་ཟོག་རིན་ཐང་མཐོ་རུ་བཏང་ནས་རང་ཉིད་ཀྱི་འཕེལ་རྒྱས་ཐོབ་ཐང་ཇེ་མཐོར་ཕྱིན་ཡོད་ལུགས་སོགས། ད་རེས་ཨ་རི་དང་རྒྱ་ནག་གི་ཚོང་དོན་གྲོས་མོལ་ནང་རྒྱ་ནག་རང་ཉིད་ལ་ཁེ་ཕན་ཆེན་པོ་བྱུང་ལུགས་མང་དག་ཞིག་བཀོད་ཡོད་པ་རེད། དེའི་ཐད་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀྲུའུ་ཤིང་ཤིང་གིས། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གྱིས་རྒྱ་ནག་གི་དཔོན་རིགས་ཀྱི་བཀའ་བཞིན་གནས་ཚུལ་སྤེལ་ཡོད་པའི་སྐོར་གསུངས་ན། 随时的来变换他们的立场和他们的语调，包括这次中美这个贸易谈判。 ཁོང་ཚོས་ལངས་ཕྱོགས་དང་སྐད་ཆ་ཤོད་ཕྱོགས་ལ་འཕྲལ་དུ་འགྱུར་བ་གཏོང་གི་རེད། དཔེར་ན། རྒྱ་ནག་དང་ཨ་རིའི་དབར་ཚོང་དོན་གྲོས་མོལ་ཐད། རྒྱ་ནག་གིས་ཕྱོགས་མང་པོ་ཞིག་ནས་ཕྱིར་བཤོལ་བྱས་ཡོད་ན་ཡང་། རྒྱ་ནག་གི་གཞུང་འབྲེལ་བརྒྱུད་ལམ་ཁག་གིས་དཔོན་རིགས་ལ་སྤྲེལ་ལད་བཤད་ནས། དཔོན་རིགས་ཚོའི་བསམ་བློ་བཞིན་གནས་ཚུལ་སྤེལ་ཏེ། རྒྱ་ནག་དང་ཨ་རི་དབར་གྱི་ཐུན་མོང་གི་ཁེ་ཕན་ཡོད་ལུགས་བཤད་ནས། གཙོ་བོ་རྒྱ་ནག་རང་ཉིད་ངོ་གནོང་དགོས་པའི་གནས་སྟངས་དེ་སེལ་ཐབས་བྱེད་ཀྱི་ཡོད་པ་རེད་ཅེས་གསར་འགོད་པར་གསུངས་འདུག་རྒྱ་ནག་དང་ཨ་རིའི་ཚོང་དོན་གྲོས་མོལ་གྱི་མཇུག་འབྲས་ཐོག་ལ་སྤེལ་བའི་ཐུན་མོང་གི་གསལ་བསྒྲགས་དེའི་ནང་། ཨ་རི་དང་རྒྱ་ནག་དབར་གྱི་ཚོང་དོན་རྩོད་རྙོག་རིགས་མི་ཉུང་བ་ཞིག་ཡོད་པའི་ནང་ནས། ཨ་རིས་རྒྱ་ནག་གི་ཀྲུང་ཤིན་ཟེར་བའི་ཁ་པར་དང་ཚན་རིག་ལག་རྩལ་ཚོང་དོན་ཁང་ལ། མ་འོངས་ལོ་ངོ་7རིང་ཨ་རིའི་ཚོང་དོན་ཁང་ཁག་གིས་ཚོང་དོན་དངོས་ཟོག་དང་ཚན་རིག་ལག་རྩལ་ཕྱིར་ཚོང་བཀག་སྡོམ་བྱ་རྒྱུའི་གནད་དོན་ཐད་གླེང་སློང་གང་ཡང་བྱས་མེད་ཀྱང་། སྤྱི་ཚེས་22ཉིན་ཨ་མི་རི་ཀའི་Wall Street Journal་གསར་འགྱུར་བརྒྱུད་ལམ་གྱིས་གནས་ཚུལ་སྤེལ་བ་ལྟར་ན། ཨ་རིའི་དགོས་འདུན་བཞིན་ཀྲུང་ཤིན་ཚོང་དོན་ཁང་གིས་ཚོང་དོན་ཁང་དེའི་ལས་བྱེད་མཐོ་གྲས་དང་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ་རྗེས་ཤུལ་བྱེད་རྒྱུ་མ་ཟད། ཨ་རིར་ཨ་སྒོར་ཐེར་འབུམ་13གྱི་ཉེས་པ་སྤྲོད་རྒྱུ་ཁས་ལེན་བྱས་པའི་འོག་ཨ་རིས་དེའི་གོང་རྒྱ་ནག་གི་ཀྲུང་ཤིན་ཁ་པར་ཚོང་དོན་ཁང་ལ་མ་འོངས་ལོ་ངོ་7རིང་མཁོ་ཆས་ཕྱིར་ཚོང་བཀག་སྡོམ་གྱི་ཐག་གཅོད་ཕྱིར་འཐེན་བྱེད་རྒྱུ་ཡིན་པའི་སྐོར་བཀོད་ཡོད་འདུག་ཨ་རི་ནང་ཡོད་པའི་དཔལ་འབྱོར་གནད་དོན་དབྱེ་ཞིབ་པ་ཆིན་ཝེ་ཕིང་གིས་འདི་གའི་རྒྱ་སྐད་སྡེ་ཚན་ལ། ཨ་རིས་ཀྲུང་ཤིན་ཚོང་དོན་ཁང་ལ་དངོས་ཟོག་ཚོང་འགྲེམས་བཀག་སྡོམ་ཕྱིར་འཐེན་བྱ་དགོས་པའི་རྒྱུ་མཚན་སྐོར་འགྲེལ་བརྗོད་གནང་དོན། 那美国他没有想说去这一次真的是要搞垮中兴或者搞垮中国，他可能更多的是从经济利益上。 ཨ་རིས་ད་རེས་དོན་དངོས་ཐོག་ཀྲུང་ཤིན་ཚོང་དོན་ཁང་རྩ་མེད་བཟོ་རྩིས་མེད་པ་རེད་ལ། རྒྱ་ནག་ཡང་མེད་པ་བཟོ་རྩིས་མེད་པ་གསལ་པོ་རེད། ཨ་རིས་གཙོ་བོ་དཔལ་འབྱོར་ཐོག་ནས་བསམ་གཞིག་གིས་དོན་དངོས་དང་མཐུན་པའི་ཐག་གཅོད་བྱས་པ་ཞིག་ཡིན་ཞིང་། གལ་སྲིད་ཀྲུང་ཤིན་ཚོང་དོན་ཁང་གིས་ཨ་རིར་ཉེས་ཆད་དངུལ་འབོར་ཕོན་ཆེ་སྤྲད་པ་དང་། དེ་བཞིན་ཚོང་དོན་ཁང་དེའི་དཔོན་རིགས་མཐོ་གྲས་བརྗེ་པོ་བརྒྱབ་ཚེ། དེས་ད་ལྟའི་ཀྲུང་ཤིན་ཚོང་དོན་ཁང་གི་དཀའ་ངལ་དེ་སེལ་ཐུབ་རྒྱུ་ཡིན་པ་རེད་ཅེས་གསུངས་འདུག་ ཡིན་ན་ཡང་ཨ་རི་གཞུང་གི་ཐག་གཅོད་དེར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་མང་པོས་མོས་མཐུན་མེད་པར་བརྗོད་ཀྱི་ཡོད་ཅིང་། རོའི་ཊར་གསར་འགྱུར་བརྒྱུད་ལམ་གྱིས་ཕྱི་ཚེས་22ཉིན་སྤེལ་བའི་གནས་ཚུལ་ནང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོས་ཨ་རིའི་སྲིད་འཛིན་གྱི་གནང་སྟངས་དེ་རིགས་ཀྱིས་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཚབས་བཟོ་གཞི་ཞིག་ཡིན་པར་བརྟེན། ཨ་རིའི་གྲོས་ཚོགས་ཀྱི་དམངས་གཙོ་དང་སྤྱི་མཐུན་ཚོགས་པའི་འཐུས་མི་ཐུན་མོང་གིས་ཨ་རི་དང་རྒྱ་ནག་དབར་མུ་མཐུད་ནས་གྲོས་མཐུན་རིགས་འཇོག་རྒྱུར་འགོག་ཐབས་བྱ་རྒྱུ་བརྗོད་ཡོད་པའི་སྐོར་བཀོད་འདུག་ཨ་རི་གཞུང་གིས་ཀྲུང་ཤིན་ཚོང་དོན་ཁང་ལ་ཨ་རིའི་ཚོང་དོན་ཁང་ཁག་གིས་མ་འོངས་ལོ་བདུན་ནང་ཚན་རིག་ལག་རྩལ་དང་ཚན་རིག་དངོས་ཟོག་རིགས་ཕྱིར་ཚོང་བཀག་སྡོམ་ཐག་གཅོད་ཕྱིར་འཐེན་བྱས་པར་ཨ་རིའི་གྲོས་ཚོགས་ནས་མོས་མཐུན་མེད་པའི་བསམ་ཚུལ་བཏོན་བཞིན་པའི་ཐད། དཔལ་འབྱོར་གནད་དོན་དབྱེ་ཞིབ་པ་ཅིན་ཝེ་ཕིང་གིས་དེ་ནི་དམངས་གཙོའི་རྒྱལ་ཁབ་ནང་རྒྱུན་ལྡན་ཞིག་ཡིན་པའི་སྐོར་གསུངས་ན། 那当然，在国会也好，或者是说美国政府内部也好，会引起很多争议。 གྲོས་ཚོགས་ནང་ལ་ཡིན་ནའི་འདྲ། ཨ་རིའི་གཞུང་ནང་ལ་ཡིན་ནའི་འདྲ། གནད་དོན་དེའི་ཐོག་བསམ་ཚུལ་འདྲ་མིན་ཡོང་སྲིད་པ་ཞིག་ཡིན་ཞིང་། དེ་ནི་དམངས་གཙོའི་རྒྱལ་ཁབ་ནང་རྒྱུན་ལྡན་གྱི་གནས་ཚུལ་ཞིག་ཡིན་པ་དང་། མ་འོངས་ད་དུང་འགྱུར་ལྡོག་གཞན་ཡོང་སྲིད་པ་ཞིག་རེད་ཅེས་གསུངས་ཀྱི་འདུག་ཨ་རི་གཞུང་གིས་ཀྲུང་ཤིན་ཚོང་དོན་ཁང་ལ་དངོས་ཟོག་ཚོང་སྒྱུར་བཀག་སྡོམ་ཕྱིར་འཐེན་བྱ་རྒྱུ་ཕྱིར་བསྒྲགས་བྱུང་བའི་རྗེས། ཀྲུང་ཤིན་ཚོང་དོན་ཁང་དང་ཚོང་འབྲེལ་ཡོད་པའི་ཨ་རིའི་ཚོང་དོན་ལས་ཁང་ཁག་གི་མ་རྐང་ཁྲོམ་རའི་ནང་འཕར་བཞིན་ཡོད་པ་དང་། ཡིན་ནའི་ད་ལྟའི་ཆར་ཨ་རི་དང་རྒྱ་ནག་དབར་ཀྲུང་ཤིན་ཚོང་དོན་ལས་ཁང་གི་གནད་དོན་ཐོག་གྲོས་མཐུན་གང་ཡང་འཇོག་མེད་ཅིང་། ཀྲུང་ཤིན་ཚོང་དོན་ལས་ཁང་གི་གནད་དོན་ཐག་གཅོད་ཀྱི་ཆེད་གཟའ་འཁོར་འདིའི་ནང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཨ་རིའི་ནང་ལ་གྲོས་མོལ་དུ་ཕེབས་ཀྱི་ཡོད་པ་དང་། ཀྲུང་ཤིན་ཚོང་དོན་ལས་ཁང་གི་གནད་དོན་ཐོག་ལ་ཐུགས་འགན་གཙོ་བོ་བཞེས་མཁན་ཨ་རིའི་ཚོང་དོན་བློན་ཆེན་ཡང་གཟའ་འཁོར་རྗེས་མ་རྒྱ་ནག་ཏུ་ཕེབས་ཀྱི་ཡོད་འདུག་གསན་མཁན་རྣམ་པ་ཚོ། དེ་རིང་གི་ང་ཚོའི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ལེ་ཚན་སྙན་སྒྲོན་ཞུ་མཁན་འཆི་མེད་ཡིན། ལྷན་རྒྱས་རྣམ་པ་ཚོ། ལས་རིམ་མཇུག་སྒྲིལ་མ་ཞུས་གོང་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་གནང་། ཁ་སང་ཕྱི་ཚེས་24ཉིན་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གིས་སྤྱི་བསྒྲགས་ཤིག་སྤེལ་གནང་བ་དེའི་ནང་། བོད་ཀྱི་སྐད་ཡིག་རང་དབང་གི་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་ནས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་གཏོང་དགོས་པའི་སྐོར་སྤྱི་བསྒྲགས་དེའི་ནང་བཀོད་གནང་ཡོད་འདུག་གོང་ཞུས་རྒྱ་ནག་ནང་ཡོད་པའི་ཁེ་ན་ཌའི་གཞུང་ཚབ་ཁང་གི་སྤྱི་བསྒྲགས་དེའི་ནང་། བོད་ཀྱི་སྐད་ཡིག་ཐོག་ལས་འགུལ་སྤེལ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016ལོའི་ཟླ་བ་དང་པོའི་ནང་སྐྱེ་རྒུ་མདོར་མངའ་ཁུལ་དུ་སློབ་གསོ་སྤྲོད་ཕྱོགས་ནང་བོད་ཀྱི་སྐད་ཡིག་ཐོག་སློབ་གསོ་སྤྲོད་ཀྱི་མེད་པ་དེར་ཞི་བའི་ཐོག་བློ་འཚབ་བཏོན་གནང་བར་འཛིན་བཟུང་དོ་དམ་བྱས་ཡོད་པ་དང་། ཁ་ཉིན་ཕྱི་ལོ་2018ལོའི་ཟླ་བ་ལྔ་པའི་ཚེས་22ཉིན་ཁོང་ལ་ཁ་བྲལ་གྱི་ངན་སྐུལ་གྱི་ཉེས་མིང་འོག་ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་རེད་ཅེས་སོགས་བཀོད་གནང་ཡོད་པའི་གནས་ཚུལ་ཐོན་ཤག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨན་ལྷན་དུ་ཆེས་མཐོའི་གྲོས་མོལ་གནང་རྒྱུའི་འཆར་གཞི་དེ་མེད་པ་བཟོས་ཏེ། ཡུན་གནས་ཞི་བདེའི་གོ་སྐབས་དེ་ཤོར་བ་རེད་ཟེར་གསུངས་ཡོད་པའི་གནས་ཚུལ་འདུག་རྒྱ་དཀར་ནག་གི་འབྲེལ་བའི་གནད་དོན་ཐོག་མཁས་པ་སྐུ་ཞབས་Claude Arpi ཡིས་རྒྱ་གར་གྱི་The Pointer ཞེས་པའི་གསར་ཤོག་ནང་རྩོམ་འབྲི་ཞིག་སྤེལ་གནང་བ་དེའི་ནང་། རྒྱ་ནག་གིས་རྒྱ་གར་ལ་གསར་འགྱུར་ཐོག་དམག་འཐབ་སྤེལ་གྱི་ཡོད་པ་དེར་གདོང་ལེན་བྱེད་དགོས་སྐོར་བྲིས་གནང་ཡོད་པའི་གནས་ཚུལ་ཐོན་ཤག་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཟའ་ཕུར་བུའི་ཉིན། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལིའུ་ཞའོ་པོ་ཡི་སྐུ་ཟླ་ལིའུ་ཞའ་རྒྱ་ནག་ནས་ཕྱི་རྒྱལ་དུ་བསྐྱོད་རྒྱུར་བཀག་སྡོམ་བྱས་པར་སེམས་འཚབ་ཡོད་པའི་སྐོར་སྐད་ཆ་དྲིས་པའི་སྐབས། ལི་ཁེ་ཆང་གིས་རྒྱ་ནག་གི་ཁྲིམས་འཛིན་གྱིས་འགྲོ་བ་མིའི་ཐོབ་ཐང་ལ་འགན་ལེན་ཡོད་ལུགས་བརྗོད་ཡོད་པའི་གནས་ཚུལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་དེ་བཀོད་སྒྲིག་གནང་མཁན་བློ་བཟང་ཡེ་ཤེས་ལགས་དང་། འཕྲུལ་གཏོང་ཕྱག་རོགས་གནང་མཁན་ཨལ་ཏོན། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་བྱེད་མཁན་གཅིག་ང་ལྷུན་གྲུབ་ཚེ་རིང་ཡིན། གཅིག་ང་ཚེ་བརྟན་རྡོ་རྗེ་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། is Radio Free Asia, Vietnamese service.